དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་གི་དེ་རིང་གི་སློབ་ཁྲིད་ཅིག་ཡང་ད་ལྟ་བྱེད་ཀྱི་ཡིན། ད་ཡིན་ན་ད་ཁ་རྩང་མཁས་དབང་དགེ་འདུན་ཆོས་འཕེལ་ལགས་ད་ནི་ད་ལྷ་ས་ལ་ཕེབས་ནས། ད་ནི་ད་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་དང་། དེ་བཞིན་དུ་ད་སྨིན་གླིང་མཁན་ཆེན་ལ་སོགས་པ་ལ་མཇལ་འཕྲད་གནང་ནས། ད་དེའི་སྐོར་དུ་བཤད་གོ་ནི་སྐབས་དེ་མོ་ཟིག་རེད། ད་དགེ་འདུན་ཆོས་འཕེལ་གི་ད་ནི་ཐ་སྙད་ཚད་གྲུབ་འགོག་པའི་ད་ནི་དཔེ་ཆ་ད་ཀླུ་སྒྲུབ་དགོངས་རྒྱན་ཟེར་བ་ནོ་ད་ཕལ་ཆེར་ད་དེ་རེད། ད་ཀླུ་སྒྲུབ་དགོངས་རྒྱན་འདྲ་ཟིག་ན་གཙོ་བོ་གཟིམ་འཇུག་བྲིས་བཞག་པ་རེད་མོ། ད་དེའི་ནང་ནས་ཐ་སྙད་ཚད་གྲུབ་གསུང་བ་ནི་ད་གི་ཚིགས་བཅད་གི་སྐོར་དུ་ད་དགེ་འདུན་ཆོས་འཕེལ་ཁིར་ཚང་གི་གསུངས་བཞག་པ་དེ་མོ་ཟིག་རེད། ད་དེ་གཙོ་བོ་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་ཚང་ལ་གནང་། ད་ནི་བླ་ཆུང་ཨ་པོ་ཚང་གི་སྨིན་གླིང་མཁན་ཆེན་ལ་བསྐུར་ནས། ད་སྨིན་གླིང་མཁན་ཆེན་གྱི་ཐུགས་ཡིད་དབང་མེད་དུ་འཕྲོག་སྟེ། ད་ནི་ལྷ་ས་ལ་ཕེབས་ནས་དགེ་འདུན་ཆོས་འཕེལ་དང་མཇལ་འཕྲད་བྱས། འོ་མཇལ་འཕྲད་བྱས་ནས་དགེ་འདུན་ཆོས་འཕེལ་གྱིས་ཡང་སྨིན་གླིང་མཁན་ཆེན་ཚང་ལ་ད་ཕྱག་ལན་མ་གསུམ་ཕུལ་བཞག་པ་ལྟ་བུ། འོ་དེ་མོ་གི་རྣམ་ཐར་དུ་བཤད་ནས། ད་དེ་མོ་ཡི་སྐོར་ནས་སྐབས་དེ་མོ་ཟིག་ད་སྐབས་འདི་དུས་ཡས་མས་ཞིག་ལ་ད་དགེ་འདུན་ཆོས་འཕེལ་ལགས་ད་ནི་ཆབ་མདོ་གི་ས་ཆ་ལ་ཕེབས་པ་རེད། ད་ལྷ་ས་ནས་མར་ཆབ་མདོ་ལ་ད་ལན་གཅིག་ཕེབས་པ་རེད། ད་ཆབ་མདོ་ལ་ལན་གཅིག་ཕེབས་ནས་ད་ཟླ་བ་གཉིས་ཡར་མར་ཞིག་ལ་ཆབ་མདོ་ནས་བཞུགས་ནས། ད་སྐུ་ཟླ་ཚེ་བརྟན་གཡུ་སྒྲོན་ཚང་དང་ཡང་སྐབས་དེ་དུས་ནམ་འཕྲད་པ་རེད། ད་དགེ་འདུན་ཆོས་འཕེལ་རྒྱ་གར་ནས་མར་ལྷ་ས་ལ་ཕེབས། ལྷ་ས་ལ་ཕེབས་ནས་ད་ཅིག་བླ་ཆུང་ཨ་པོ་དང་། དེ་ནས་ཅིག་སྨིན་གླིང་མཁན་ཆེན་ལ་སོགས་པ་ལ་མཇལ་འཕྲད་གནང་གི་ཡོད་ནས། ད་འདིའི་སྔ་གཞུག་དེ་མོ་ཟིག་སྔ་གཞུག་གང་རུང་ཟིག་ད་ཁིར་ཚང་ཆབ་མདོ་ཡང་སྐོར་ཚིགས་ཤིག་ཕེབས་ནི་རེད། དེ་ནས་ཟླ་བ་གཉིས་ཙམ་ཟིག་བཞུགས་ནི་རེད། ད་སྐབས་དེ་དུས་ན། ད་ཁིར་ཚང་གི་མཛའ་གྲོགས་ཟེར་དགོས་ན་འདྲ། སྐུ་ཟླ་ཚེ་བརྟན་གཡུ་སྒྲོན་དང་ཡང་ད་ཆབ་མདོ་ནས་ངོ་ཤེས་པ་རེད། དེ་དུས་སྐབས་དེ་དུས་ན་ཚེ་བརྟན་གཡུ་སྒྲོན་དགུང་ལོ་19། ད་ལོ་19་ཡིན་ན་18་19་ཟིག་རེད། དེ་འདྲ་ཡོད་གི་མོ། ད་མོ་རང་དེ་དུས་ལོ་18་ཡར་མར་ཟིག་ཡིན་ཟེར། དགེ་འདུན་ཆོས་འཕེལ་ཐོག་མར་མཇལ་དུས། ད་དགེ་འདུན་ཆོས་འཕེལ་ལོ་40འི་ནང་ཟིག་ཡིན་ས་རེད་རེད། ད་43་ཡར་མར་དེ་འདྲ་ཟིག་ར། འོ་དེ་ནས་ཚེ་བརྟན་གཡུ་སྒྲོན་དེ་དུས་ལོ་ད་18་19་དེ་མོ་ཟིག་ཡིན་ས་རེད། ད་དེ་དུས་ཆབ་མདོ་ནས་ཟླ་བ་གཉིས་ཙམ་ཟིག་ལ་ད་ཁོང་གཉིས་མཉམ་དུ་འགྲོགས་པ་ཡིན། དེ་འདྲ་གསུངས་ཡོད་ཀ། ཚེ་བརྟན་གཡུ་སྒྲོན་གྱིས་དེ་འདྲ་བཤད་ཡོད་པ་རེད། ད་སྐབས་དེ་དུས་ན་ཚེ་བརྟན་གཡུ་སྒྲོན་ལ་ད་མངལ་དུ་བྱིས་པ་ཟིག་ཆགས་པ་རེད། ད་དེ་བྱིས་པ་དེ་དགེ་འདུན་ཆོས་འཕེལ་གྱི་སྲས་མོ་ཡིན་ནི་རེད་ཟེར་ནས་ད་དེ་འདྲའི་གླེང་གི་ཡོད་པ་རེད། ད་ཨ་ཅག་གིས་འདི་ནས་ངས་པར་རིས་ཟིག་བཏང་ཡོད་པ་དེའི་ནང་བལྟས་ན། ད་དེ་དཀྱིལ་ཁུག་ན་ཡོད་ནི་དེ་དགེ་འདུན་ཆོས་འཕེལ་གྱི་སྐུ་ཟླ་ཚེ་བརྟན་གཡུ་སྒྲོན་ལགས་རེད། ད་ནི་ཚེ་བརྟན་གཡུ་སྒྲོན་གྱི་གཡས་ཕྱོགས་ན་ཡོད་ནི་ད་བུ་མོ་ཆེན་པོ་དེ་ད་དགེ་འདུན་ཆོས་འཕེལ་གྱི་སྲས་མོ་རེད་ཟེར་བ་དེ་རེད། ད་ནི་གཡོན་ཕྱོགས་ན་ཡོད་ཀྱི་དེ་ད་སྲས་མོ་གི་སྲས་མོ། དགེ་འདུན་ཆོས་འཕེལ་གྱི་ཚ་མོ་རེད་འདུག་ག། དགེ་འདུན་ཆོས་འཕེལ་གྱི་སྲས་མོ་གི་སྲས་མོ་རེད། འོ་ད་དེ་ནི་དེ་ཚོ་གི་པར་རིས་དེ་འདྲ་ཅིག་རེད་ཟེར་ནས་ད། དེ་ཚོ་དཔེ་ཆ་ཚོའི་ནང་ལ་བཀོད་ཡོད་པ་རེད། ད་ཚེ་བརྟན་གཡུ་སྒྲོན་ཆབ་མདོ་ན་ཡོད་དུས་དགེ་འདུན་ཆོས་འཕེལ་ཆབ་མདོ་ལ་ད་ཐོག་དང་པོ་སྐབས་འདི་དུས་ན་ཕེབས་མ་ཕེབས་ཀྱི་སྐོར་འདི་ལ་བཤད་རྒྱུ་མང་པོ་ཟིག་ཡོད་གི་དེ། ད་ཚེ་བརྟན་གཡུ་སྒྲོན་ཁིར་ཚང་ལ་བཅར་འདྲི་ཡེད་དུས། འོ་ད་མོ་ལ་དེ་ནས་ད་འདི་དགེ་འདུན་ཆོས་འཕེལ་རྒྱ་གར་ལ་སོང་ནས་དེ་ནས་ལྷ་ས་ལ་ཕེབས་ནས་རྗེས་སུ་ཆབ་མདོ་ལ་ཡོང་ནི་རེད། དེ་ནས་ཁོང་གཉིས་ཀ་ཆབ་མདོ་ནས་ངོ་ཤེས་པ་ཡིན། ཟླ་བ་གཉིས་ཡར་མར་ཟིག་ལ་བཞུགས་པ་ཡིན་ཟེར་ནས་དེ་འདྲའི་སྐད་ཆ་དེ་བཤད་ཡོད་པ་རེད། ད་གང་ལྟར་ཀྱང་ཚེ་བརྟན་གཡུ་སྒྲོན་དང་དགེ་འདུན་ཆོས་འཕེལ་གཉིས་དངོས་གནས་ད་ངོ་ཤེས་འདྲ་བོ་དེ་འདྲ་ཆགས་ཡོད་གི་རེད། སྐུ་ཟླ་ཆགས་ཡོད་གི་རེད། དགེ་འདུན་ཆོས་འཕེལ་བཙོན་ཁང་ནས་ས་ཕེབས་དུས་ཡང་སྐུ་ཟླ་ཚེ་བརྟན་གཡུ་སྒྲོན་ཡོད་གི་རེད། འོ་དེ་མོ་ཅིག་རེད། ད་གང་ལྟར་དགེ་འདུན་ཆོས་འཕེལ་དང་ཚེ་བརྟན་གཡུ་སྒྲོན་གཉིས་ཀ་ད་ནི་ད་སྐུ་ཟླ་འདྲ་བོ་དེ་མོ་ཆགས་ཡོད། ཁྱིམ་ཚང་བཟའ་ཚང་འདྲ་བོ་དེ་མོ་ཆགས་ཡོད་པ་རེད། དེ་ནས་ད་དེ་ནས་ད་དགེ་འདུན་ཆོས་འཕེལ་ལྷ་ས་ལ་ཕྱིར་ཕེབས། ལྷ་ས་ལ་ཕེབས་ནས་ད་རིམ་བཞིན་ད་བླ་ཆུང་ཨ་ཕོ་དང་དེ་ནས་ད་འདི་མཆོག་སྤྲུལ་དེ་ནས་ད་ཟླ་བ་བཟང་པོ། ད་མཆོག་སྤྲུལ་ཟླ་བཟང་ཟེར་ན་ཉག་རོང་ཟླ་བཟང་ཟེར་གོ་ནོ་དེ་རེད། དབུ་མ་ཀླུ་སྒྲུབ་དགོངས་རྒྱན་དེ་ནས་ད་ཟིན་བྲིས་འདི་པ་པོ་ཀླུ་སྒྲུབ་འདི་ཉག་རོང་ཟླ་བཟང་ཟེར་གོ་ནོ་དེ་རེད། ད་དེ་ཡང་ཁིར་ཚང་གི་དེ་ནས་ད་སློབ་མ་ཡི་བསྟེན་པ་རེད། ཁིར་ཚང་གི་སློབ་མ་ཉིད་དུ་བླངས་ནས་ཉག་རོང་ཟླ་བཟང་གིས་ཡང་དགེ་འདུན་ཆོས་འཕེལ་གྱི་སྐུ་མདུན་ནས་ད་སྙན་ངག་དང་ད་ནི་ཅིག་དབུ་མ་ལ་སོགས་པའི་ད་དཔེ་ཆ་མང་པོ་ཞིག་ཡོད་པ་རེད། ད་སྐབས་དེ་དུས་ན་ ད་ཕྱི་ལོ་1945་གི་ད་ལོ་སྨད་ཙམ་ནས་ད་དགེ་འདུན་ཆོས་འཕེལ་ལྷ་ས་རྒྱ་གར་ནས་མར་ལྷ་ས་ལ་ཐོན་ནས་ལོ་གཅིག་ཡར་མར། ད་དེའི་སྐབས་དེ་ཙམ་ཟིག་ལ། ད་འདི་ལྷ་ས་ན་ད་དགེ་བཤེས་ཆོས་གྲགས་ཟེར་ནི་ཧ་ལས་པ་དེ་འདྲ། འོ་དེ་འདྲ་མཁས་པ་ཆེན་པོ་ཞིག་ད་ཡོད་པ་རེད། ད་དེ་དགེ་བཤེས་ཆོས་གྲགས་དེ་ད་དགེ་འདུན་ཆོས་འཕེལ་དང་ངོ་ཤེས་གྲོགས་པོ་འདྲ་བོ་དེ་འདྲ་ཆགས་ཡོད་ས་རེད། དེ་མ་གཏོགས་ཕན་ཚུན་དགེ་སློབ་ད་ཆི་ཟིག་ཡིན་ཚང་མ་ད་དགེ་རྒན་དགེ་འདུན་ཆོས་འཕེལ་གི་སྐུ་མདུན་ནས་དགེ་བཤེས་ཆོས་གྲགས་གི་ཅིག་ཚིག་མཛོད་སྒྲིག་ལུགས་འདྲ་དེ་འདྲ་ལ་བསླབ་ཡོད་ཀྱི་རེད་མ་གཏོགས། དེ་ལས་གཞན་པ་དམིགས་བསལ་གི་དགེ་སློབ་གི་འདྲ་མེད་གི། ད་ཁོ་རྣམ་པ་གཉིས་ཀ་ཕན་ཚུན་གྲོགས་པོ་འདྲ་བོ་དེ་མོ་ཆགས་ཡོད་ས་རེད། ད་དགེ་བཤེས་ཆོས་གྲགས་གི་ད་ཁིར་ཚང་གི་སློབ་མ་ཧོར་ཁང་བསོད་ནམས་དཔལ་འབར་དང་། དེ་ནས་ད་འབྲས་མཐོང་རག་ར་སྤྲུལ་སྐུ་དེ་རྣམ་པ་གཉིས་ཀ་ད་དགེ་འདུན་ཆོས་འཕེལ་ལ་མཚམས་སྦྱོར་འདྲ་བོ་ཡིན་ནི། ད་ཅིག་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཀྱི་ནང་ན། ད་ཅིག་ཧོར་ཁང་བསོད་ནམས་དཔལ་འབར་ཟེར་རྒྱུ་དང་། དེ་ནས་འབྲས་མཐོང་རག་ར་སྤྲུལ་སྐུ་ཟེར་རྒྱུ་དེ་འདྲའི་ད་དགེ་འདུན་ཆོས་འཕེལ་ལ་གྲོགས་པོ་ཧ་ཅང་པ་གལ་ཆེ་གཉིས་ཡོད་ཀ། དེ་ཚོ་ཡིན་ན་ཡང་སྐབས་དེ་དུས་དགེ་འདུན་ཆོས་འཕེལ་རྒྱ་གར་ལ་སོང་ནས་མར་ལྷ་ས་ལ་ཕེབས་ནས་ལོ་གཅིག་ཙམ་གྱི་རྗེས་སུ། ད་ངོ་འཕྲད་པ་དེ་མོ་ཟིག་རེད། ད་ངོ་འཕྲད་ལུགས་དེ་ཡང་དགེ་བཤེས་ཆོས་གྲགས་ཚང་གིས་ད་དགེ་འདུན་ཆོས་འཕེལ་གྱི་ཡོན་ཏན་དེ་ཚོ་བཤད་ནས་ཐོག་དང་པོ་ཧོར་ཁང་བསོད་ནམས་དཔལ་འབར་དེ་ངོ་འཕྲད་པ་རེད། ད་ཧོར་ཁང་བསོད་ནམས་དཔལ་འབར་ལ་ཁོ་དགེ་བཤེས་ཆོས་གྲགས་ཀྱིས་ཆི་རེད་ཟེར་ན། ད་ཁྱོད་རང་བོད་ཡིག་ལ་ཡང་ཡག་པོ་ཡོད་ནི་རེད་ཟེར། བོད་ཡིག་ཡང་ཁྱོད་རང་ཡག་པོ་ཤེས་རེད། ལྷག་ཏུ་དབྱིན་ཇི་ལ་ཡང་གང་འཚམ་སྦྱོང་བ་ནི། དེ་ན་ཁྱོད་གང་ཤེས་པའི་རིག་གནས་དེ་ཅིག་གོང་འཕེལ་ར་གཏོང་བསམ་ན། ད་སྔ་ཁྱོད་ཤེས་པ་འདི་བོ་ཡ་ར་ཅིག་ཇེ་རྒྱས་གོང་འཕེལ་ར་གཏོང་བསམ་ན། ཨ་མདོ་དགེ་འདུན་ཆོས་འཕེལ་ལྷ་ས་ལ་ཕེབས་དགོས་ནི་ཟེར་གི། ཡིན་གཅིག་མིན་གཉིས་ཁྱོད་རང་གི་ཁྱིམ་དུ་དགེ་འདུན་ཆོས་འཕེལ་གདན་འདྲེན་བྱས་ནས་ཁྱེད་གཉིས་ཀ་ངོ་ཤེས་བྱེད་དགོས་གི་རེད། དེ་ནས་ད་དགེ་འདུན་ཆོས་འཕེལ་དབྱིན་ཇི་ཧ་ལས་པ་མཁས་པ་ཆེན་པོ་ཡིན་ནི་རེད། ད་དེ་ནས་ཁྱོད་རང་ཡང་བྱ་བ་རླབས་ཆེན་འགྲུབ་མཁན་ན་འགྱུར་རྒྱུ་རེད་ཟེར་ནས་དགེ་བཤེས་ཆོས་གྲགས་ཚང་གིས་དེ་འདྲའི་ངོ་སྤྲོད་གནང་བ་རེད། ད་དེ་འདྲ་བཤད་ཡོད་པ་རེད། ད་དེ་ནས་དགེ་འདུན་ཆོས་འཕེལ་ཚང་ཧོར་ཁང་བསོད་ནམས་དཔལ་འབར་གྱིས་ད་ཉིན་ཞིག་དགེ་འདུན་ཆོས་འཕེལ་ཁིར་ཚང་གི་གཞིས་ཀ་ལ་ཟེར་ར་ཁིར་ཚང་གི་ཁྱིམ་མ་གདན་འདྲེན་ཡིན་ནས་ད་ཕེབས་བསུ་གནང་། དེ་ནས་འོ་ལགས། ད་ངས་དེ་ནས་འདྲ་པར་ཟིག་བཏང་ཡོད་པ་དེ་དང་པོ་དེ་ད་དགེ་འདུན་ཆོས་འཕེལ་གྱི་སློབ་མ་ཉག་རོང་ཟླ་བཟང་ཟེར་བ་དེ་དེ་ཚང་རེད། ད་ཉག་རོང་ཟླ་བཟང་འདྲ་ཟིག་ཡིན་ན་དགེ་འདུན་ཆོས་འཕེལ་གྱི་སློབ་མ་གི་ནང་ནས་ཡང་སློབ་མ་གཙོ་གྲས་གཅིག་རེད། ཁོང་གཙོ་བོ་ད་སྙན་ངག་དང་དེ་ནས་དབུ་མ་སོགས་ལ་ཧ་ཅང་མཁས་ནི་དེ་འདྲ་ཅིག་རེད། ཁོང་གི་ཕ་ཡུལ་ཉག་རོང་ནས་ཡིན་ས་རེད། དེ་ནས་ད་ཆི་ཟིག་རེད་ཟེར་ན། ཁོང་ད་ཁོང་གི་ཕྱག་ལས་གཙོ་བོ་མཁས་དབང་དགེ་འདུན་ཆོས་འཕེལ་གྱི་ད་དབུ་མ་གསུང་གི་སྐབས་སུ་ད་ཀླུ་སྒྲུབ་དགོངས་རྒྱན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་དགོངས་པ་གི་རྒྱན་ལྟ་བུར་གྱུར་པའི་བསྟན་བཅོས་ཐ་སྙད་ཚད་གྲུབ་སྐོར་ལ་དགག་པ་བཏོན་ཡོང་ས་གི་ཀླུ་སྒྲུབ་དགོངས་རྒྱན་དུ་ཟིན་བྲིས་བཏབ་པ་རེད། ད་ཉག་རོང་ཟླ་བ་བཟང་པོ་ཁོང་མཁས་པ་ཟིག་ཡིན་པས་མ་ཚད་སྤྲུལ་སྐུ་ཡང་ཡིན་ས་རེད། འོ་མཆོག་སྤྲུལ་ཟླ་བ་བཟང་པོ་ཟེར་ནས་དེ་འདྲ་གི་མྱིང་མཚན་བཏགས་པ་ས་དེ་མོ་ཅིག་རེད། དེའི་རྗེས་ནས་ད་འདྲ་པར་ཟིག་བཏང་ཡོད་པ་དེ་ད་ཧོར་ཁང་བསོད་ནམས་དཔལ་འབར་ཚང་རེད། ད་ཧོར་ཁང་བསོད་ནམས་དཔལ་འབར་ཞེས་པ་འདི་དགེ་འདུན་ཆོས་འཕེལ་གྱི་ད་སྐུ་ཚེ་གི་ནང་ནས་ཆེས་གྲོགས་པོ་གལ་ཆེན། དགེ་འདུན་ཆོས་འཕེལ་གྱི་དཔེ་ཆ་མང་པོ་ཟིག་ད་བདག་གཉེར་ཡིན་ནི་དང་། ལྷག་པར་དུ་དགེ་འདུན་ཆོས་འཕེལ་བཙོན་ཁང་སོགས་ནས་ད་ཅིག་དཀའ་ཚེགས་བརྒྱུད་མྱོང་གོ་དུས་དེ་ལ་རོགས་རམ་རྒྱ་ཆེར་མཛད་ནས། མཐའ་མ་དགེ་འདུན་ཆོས་འཕེལ་དགོངས་པ་རྫོགས་མ་སོང་གི་བར་དུ། ད་གྲོགས་པོ་བཟང་བོ་ཆགས་སོང་ནི་མ་ཚད་དགེ་འདུན་ཆོས་འཕེལ་གྱི་སློབ་མ་ཡང་ཡིན་ནི། འོ་དེ་མོ་ཅིག་རེད། ད་ཧོར་ཁང་བསོད་ནམས་དཔལ་འབར་གྱི་སྤྱིར་བཏང་ཐུན་མོང་མ་ཡིན་པའི་དགེ་རྒན་འདི་དགེ་བཤེས་ཆོས་གྲགས་རྒྱ་མཚོ་ཚང་རེད་འདུག་ད་དགེ་བཤེས་ཆོས་གྲགས་རྒྱ་མཚོ་ངས་ཐམ་གོང་དུ་བརྗོད་ད་དགེ་འདུན་ཆོས་འཕེལ་གྱི་གྲོགས་པོ་ངོ་ཤེས་ཟིག་རེད། ཁྱེད་ཀྱི་བོད་ཀྱི་དཔེ་ཆ་གི་ནང་ན་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་ཟེར་གྱི་ཚིག་མཛོད་དཔེ་ཡག་པོ་ཟིག་ཡོད་ག་ད་དངོས་གནས་ང་རང་གི་སྔོན་ཆད་ཟིག་ལ་ད་དེའི་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་དེ་ལ་ཅིག་བལྟ་མྱོང་བ་ཡིན། ད་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་ཟེར་ནས་ཚང་མ་ལ་སྐད་གྲགས་ཡོད་ནས་དེ་འདྲ་ད་ཚིག་མཛོད་ཅིག་རེད། དངོས་གནས་ད་མི་འདྲ་གི། ད་མཁས་པ་གི་བྲིས་བཞག་ནས་ཚིག་མཛོད་དང་གཞི་ནས་མི་འདྲ་བ་དེ་མོ་ཟིག་རེད། ད་འོན་ཀྱང་འདིའི་ཚིག་མཛོད་དུ་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་ཟེར་བོ་ནི་འདི་ཕལ་ཆེར་མིན་བསམ་གི། དགེ་འདུན་ཆོས་འཕེལ་རྒྱ་གར་ན་བཞུགས་གི་ད་ཚོད་ན། ད་བརྡ་དག་གསར་བ་ཟེར་གྱི་དེ་གི་ཚིག་མཛོད་ཅིག་རྒྱ་གར་གྱི་མཁས་པ་ཞིག་དང་མཉམ་དུ་ལས་ནི་རེད་ཟེར་གྱི་ཟིག་ཐལ་མོ། དེའི་ཚིག་མཛོད་དུ་ཁ་སྐོང་བོད་དུ་ཕེབས་ནས་གཞི་སུ་དུ་ཁ་སྐོང་འདྲ་བོ་ཞུ་དག་འདྲ་བོ་བྱས་ནི་རེད། ད་ལྟ་བཤད་དུས་ཉག་རོང་ཟླ་འདིའི་ཉག་རོང་ཟླ་བཟང་མ་རེད། དགེ་བཤེས་ཆོས་གྲགས་ལ་བལྟས་ནས་དགེ་འདུན་ཆོས་འཕེལ་གྱིས་ད་དགེ་བཤེས་ཆོས་གྲགས་ལ་ཁྱོད་རང་གི་ཚིག་མཛོད་འདི་ད་ཡག་པོ་ཟིག་བསྐྱར་བཅོས་བྱེད་དགོས་གསུངས་ནས་དེ་འདྲ་བྱས་པ་རེད། དེ་ནས་ད་དགེ་བཤེས་ཆོས་གྲགས་ཀྱིས་ད་ནམ་རྒྱུན་ཕྱག་ལ་ད་ དེ་ནས་འབྲི་དེབ་དང་སྨྱུ་གུ་ཐོགས་ནས་ད་དགེ་ཆོས་ཡོད་ས་ལ་སོང་ནས་ནམ་རྒྱུན་དེའི་ཕྱོགས་ལ་བཀའ་འདྲི་བྱེད་གི་འདུག་ཟེར་ནས་དེ་འདྲ་བཤད་ཡོད་ཀ། ད་ནི་ཕལ་ཆེར་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་ཟེར་བ་ཅིག་དེ་ཕལ་ཆེར་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་ནས་རྩོམ་བྱུང་དེ་བརྡ་དག་ཚིག་མཛོད་ཅན་པོ་དེ་ཨེ་ཡིན་ན་ཟེར། ད་རུང་འགའ་རེ་གིས་ཟེར་ན་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་འདི་རང་མིང་དགེ་བཤེས་ཆོས་གྲགས་ཀྱི་མིང་མཚན་བཏགས་བཞག་པ་རེད་མ་ཡིན་པ་དགེ་འདུན་ཆོས་འཕེལ་གྱིས་བྲིས་པ་ཡིན་ནི་རེད་ཟེར་ནས། དེ་འདྲ་གསུང་སྲོལ་ཡང་ཡོད་གི། ད་ཕལ་ཆེར་དེ་ནས་བརྡ་དག་ཚིག་མཛོད་ཅན་པོ་དེ། དགེ་འདུན་ཆོས་འཕེལ་གྱིས་ད་བོད་ཡུལ་ལ་ཕེབས་ནས་དགེ་བཤེས་ཆོས་གྲགས་རྒྱ་མཚོ་ལ་འོ་ཁྱེད་རང་གིས་འདི་ལྟ་བཅོས་རོགས་གྱིས་ཟེར་ནས། དེ་ནས་དགེ་བཤེས་ཆོས་གྲགས་ཀྱིས་དེ་བསྒྱུར་བཅོས་བཏང་ནས། ད་མཚམས་མཚམས་ན་དགེ་འདུན་ཆོས་འཕེལ་གྱིས་འདིའི་བར་ལ་ཚིག་འདི་དང་འདི་ཞོག་འདིའི་བར་ལ་འདི་དང་འདི་ཞོག་ཟེར་ནས། ཁ་ཚང་གི་ད་དེ་འདྲ་གི་ཆི་ཟིག་གོ་འགྲོ་སློབ་སྟོན་འདྲ་བོ་གནང་གི་ཡོད་གི་ཟེར། དགེ་འདུན་ཆོས་འཕེལ་གྱིས་དགེ་བཤེས་ཆོས་གྲགས་ལ། དེ་མོ་གནང་གི་ཡོད་གི་ཟེར་དེ་འདྲ་བཤད་ཡོད་གི། དེ་ན་ཕལ་ཆེར་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་ཞེས་པ་ཅིག་དང་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་ནས་བརྩམས་པའི་བརྡ་དག་གསར་བ་ཅན་པོ་དེའི་ཚིག་མཛོད་དེ་ཡིན་ན་བསམ། ད་ཨེ་ཡིན་མི་ཤེས། གང་ལྟར་ཀྱང་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་ཟེར་ནས་ད་ཚིག་མཛོད་སྐད་གྲགས་ཅན་ཟིག་ཡོད་པ་དེ་འབྲི་མཁན་འདི་རེད། ད་ངས་འདི་ནས་པར་རིས་བཏང་བ་དེ་དེ་རེད། འོན་ཀྱང་ད་པར་རིས་ཧ་ཅང་གསལ་བོ་ཟིག་མ་རེད། ད་འདི་དགེ་བཤེས་ཆོས་གྲགས་ཚང་གི་འདྲ་པར་ཟིག་རེད། ད་དགེ་བཤེས་ཆོས་གྲགས་ཚང་འདྲ་ཟིག་ན། ད་ནི་ཧོར་ཁང་བསོད་ནམས་དཔལ་འབར་གི་ད་དགེ་རྒན་དང་། དེ་བཞིན་དུ་རག་ར་འབྲས་མཐོང་གི་ཡང་དགེ་རྒན། ཨོ། ད་འབྲས་མཐོང་སྤྲུལ་སྐུ་ཐུབ་བསྟན་ཆོས་དར་ཚང་གི་ཡང་དགེ་རྒན་ཡིན་ནི། དེ་མོ་གི་ད་དགེ་བཤེས་ཧ་ལས་པ་མཁས་པ་དེ་འདྲ་ཅིག་རེད། ད་དེའི་ད་ནི་ཐམ་ངས་གོང་ལ་བཤད་གོ་ཅུང་ཆི་བཤད་གོ་རེད་ན། ད་དགེ་བཤེས་ཆོས་གྲགས་ཚང་གིས་ཧོར་ཁང་ལ་འོ་ད་དགེ་འདུན་ཆོས་འཕེལ་དང་ངོ་ཤེས་མཛད་དགོས་ནི་རེད་ཟེར་ནས་དེ་འདྲའི་གི་བཀའ་གནང་ཐོབ་དུས་དགེ་འདུན་ཆོས་འཕེལ་གྱིས། ཧོར་ཁང་གིས་དགེ་འདུན་ཆོས་འཕེལ་ཁུར་ཚང་གི་གཞིས་ཀ་ལ། ད་ཆི་ཟིག་རེད་ཟེར་ན། གདན་འདྲེན་ཞུས་པ་རེད། ཁུར་ཚང་གི་ཁྱིམ་མ་སར་དགེ་འདུན་ཆོས་འཕེལ་གདན་ཞུ་ཞུས་པ་རེད། ད་དེ་ནས་ད་གདན་ཞུ་བྱེད་པའི་ལོ་འདྲ་ཟིག་ན་ད་ཕྱི་ལོ་1945གི་ལོ་རེད་ཟེར་ནས་འོ་དེ་འདྲ་བཤད་ཡོད་པ་རེད། ད་ན་དགེ་འདུན་ཆོས་འཕེལ་ལྷ་ས་རྒྱ་གར་ནས་མར་ལྷ་ས་ཕེབས་ནས་དེའི་ལོ་མཇུག་ཙམ་ཡར་མར་དེ་མོ་ཟིག་རེད། ད་ཕྱི་ལོ་1945གི་ལོ་སྟོད་ལ་དགེ་འདུན་ཆོས་འཕེལ་ལྷ་ས་ལ་ཕེབས་པ་རེད་མོ། ད་ན་དེའི་ལོ་སྨད་ཙམ་ལ་ད་ཧོར་ཁང་བསོད་ནམས་དཔལ་འབར་གྱིས་གདན་ཞུ་བྱས་ནས་ཧོར་ཁང་དང་འཇམ་ཁྲང་ནང་ཡོད་པ་རེད། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་སྐད་ཆ་ག་རེ་ལབ་པ་རེད་ཟེར་ན། ད་ང་རང་གི་རྒྱལ་རབས་ཟིག་རྩོམ་རྒྱུ་བྱེད་ཀྱི་ཡོད་ཟེར། བོད་ཀྱི་རྒྱལ་རབས་ཟིག་ད་ནི་བརྩམ་རྒྱུ་བྱེད་ཀྱི་ཡོད། ད་དེ་ཁྱོད་རང་གིས་ཁོ་ལ་རོགས་པ་བྱས་ན་ཧ་ཅང་ཡག་པོ་ཡོད་ནི་རེད་ཟེར་ནས་ཁོ་སྐད་ཆ་དེ་བཤད་དང་། གཞན་པ་སྐད་ཆ་མང་པོ་ཅང་བཤད་མ་སོང་ཟེར། ད་ཧོར་ཁང་ཡང་དགུང་ལོ་ཆུང་ཆུང་ཡིན་ས་རེད། ད་ནི་ད་སྐད་ཆ་མང་པོ་ལབ་མ་སོང་། ཐོག་དང་པོ་ཁོང་གཉིས་ངོ་ཤེས་རེད་དེ། ཨོ་ད་ཅིག་ཟེར་གི་རེད་དེ། ཁོས་རྒྱལ་རབས་དེབ་ཐེར་དཀར་པོ་ཟེར་གི། ད་རྒྱལ་རབས་ཀྱི་དེ་འདྲའི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དཔེ་ཆ་ཟིག་རྩོམ་རྒྱུ་ཡིན། ད་དེ་ལ་ཧོར་ཁང་ཁྱོས་རོགས་པ་བྱས་ན་དཔེ་ཡག་པོ་ཡོད་ཀྱི་རེད་ཟེར་ནས་ཁོ་སྐད་ཆ་དེ་བཤད་ད། དེ་ནས་ད་ཁོས་ད་ཁྱེད་ཀྱི་རྒྱལ་རབས་ཇི་ལྟར་རྩོམ་རྒྱུ་ཡིན་ཚུལ་གྱི་སྐོར་གྱི་བཀའ་འདྲི་བྱས་དུས། ད་ཁོང་རྒྱ་གར་སོང་ནས་ཏུན་ཧོང་གི་ཡིག་ཆ་དང་རྒྱའི་ཐང་ཡིག་ལ་སོགས་པ་དེ་འདྲ་གི་རྒྱུ་ཆ་མང་པོ་རྙེད་ཡོད། ཧ་ཅང་གི་རྒྱུ་ཆ་ཡག་པོ་དག་རྙེད་ཡོད། མ་ཟད་དེ་ནས་ད་རུང་བོད་ཀྱི་ས་ཆ་ནས་རྡོ་རིང་མང་པོ་ཟིག་ཞིབ་འཇུག་བྱས་ནས་ད་ཁོ་རྒྱལ་རབས་དཔེ་ཆ་ཟིག་རྩོམ་བསམ་གི་ཡོད་ཟེར་དེ་འདྲ་གསུངས། ད་དེ་ནས་ད་ཧོར་ཁང་ཁོང་གི་ཡང་ཧོར་ཁང་བསོད་ནམས་དཔལ་འབར་ཚང་གི་ཡང་དགེ་འདུན་ཆོས་འཕེལ་ལ་འོ་ད་ཁོ་ཁྱེད་ཀྱི་ཆི་ཟིག་རེད་ཟེར་ན། རྒྱལ་རབས་དེ་འདྲ་དཔེ་ཆ་ཟིག་བརྩམས་ན་ཁོ་ཡང་རང་ནས་གང་འོས་ཀྱི་རོགས་སྐྱོར་བྱེད་ཆོག་ཟེར་ནས་དེ་སྐད་ཆ་དེ་ཁོ་ཁས་བླངས་པ་ཡིན། འོ་དེ་འདྲ་གསུངས་ཡོད་པ་རེད། དེ་ནས་ད་སྐབས་དེ་མི་དེ་དུས་ཡིན་མི་ཞིག་ལ་ཉིན་ཞིག་ཡང་ད་དགེ་བཤེས་ཆོས་གྲགས་ཚང་གིས་འབྲས་མཐོང་རག་ར་སྤྲུལ་སྐུ་ལ་ད་སྐད་ཆ་ཅི་ལབ་པ་རེད་ཟེར་ན། ད་ཨ་མདོ་དགེ་འདུན་ཆོས་འཕེལ་ལྷ་ས་ལ་ཕེབས་ཡོད་པ་རེད། ད་ཁྱོས་དུས་འདི་ནས་སློབ་ཁྲིད་བྱས་ན་སྙན་ངག་དང་ད་དེ་འདྲའི་གི་དཔེ་ཆ་ཟིག་ན་ཧ་ཅང་ལེགས་སྦྱར་འདྲ་དེ་མོ་ཞིག་ན་ཧ་ཅང་གི་ཡག་པོ་ཡོད་ནི་རེད་ཟེར་ནས་ཁིར་ཚང་གི་སློབ་མ། ད་རག་ར་འབྲས་མཐོང་སྤྲུལ་སྐུ་ལ་དེ་འདྲ་གི་ད་ནི་བཀའ་སློབ་གནང་བ་རེད་ཟེར། ད་དེ་ནས་ད་རག་ར་གི་ཡང་དགེ་འདུན་ཆོས་འཕེལ་གི་སྐུ་མདུན་ན་སོང་ནས། ད་དགེ་འདུན་ཆོས་འཕེལ་ལ་མཇལ་འཕྲད་གནང་། དེ་ནས་ད་འདི་ད་དགེ་འདུན་ཆོས་འཕེལ་ལ་སྙན་ངག་དེ་འདྲ་དཔེ་ཆ་གསུང་རོགས་ཡ་ར་དེ་ནས་ཞུས་དུས། ད་དགེ་འདུན་ཆོས་འཕེལ་གྱིས་ཡང་ཞལ་གྱིས་བཞེས་ནས་ད་གི་ད་སློབ་ཁྲིད་གནང་བ་རེད། ད་འདི་ནས་པར་རིས་ཟིག་བཏང་བ་གི་དུ་ད་རག་ར་འབྲས་མཐོང་ཚང་གི་སྐུ་པར་རེད། ད་ངས་འདི་ནས་པར་རིས་བཏང་ན་ཚང་མ་གསལ་བོ་ཟིག་ཡོང་གི་མེད་གི། ད་སྤྱིར་ན་པར་ཁུར་གི་ངོ་ན་ཡོད་ན་ད་དེ་འདྲ་གསལ་བོ་ཟིག་མ་རེད། འདི་དཔེ་ཆ་གི་ནང་བཞག་ཚར་ཟིག་མོ། ད་ནི་དཔེ་ཆ་གི་ནང་མ་བཞག་ནས་པར་ངོ་མ་འགའ་རེ་ངས་ང་རང་གི་ཨེ་ལོན་བསམ་ནས་འབྲི་རབས་ཤིག་ཡོད་དེ། འོན་ཀྱང་ད་རང་ལག་སོན་བྱུང་མ་ཐལ། ལག་སོན་མ་བྱུང་དུས་ངས་ད་ལྟ་ནས་དཔེ་ཆ་གི་སྟེང་ནས་འོ་ནི་སོ་པར་བདམས་ནས། འདིའི་སྐོར་བ་དཔེར་ན་འདི་ནས་ཧོར་ཁང་གི་འདྲ་པར་དང་རགས་རམ་འགྲེམས་ཐུང་གི་སྐུ་པར་འདི་ཚོ་འདྲ་ཟིག་ན་པར་ངོ་མ་ཟིག་ལག་བཞག་ན་ཨ་ཆེ་འདི་ནས་ཐད་ཀར་འདི་ཡར་པར་བཏང་བཞག་ན་ཆོག་ནི་རེད། ད་འོན་ཀྱང་ད་ང་ལ་ལག་སོན་བྱུང་མ་སོང་། ད་ང་ཚོ་གི་འདི་ནང་བལྟས་ན་ཕྱོགས་ཕྱོགས་ཙམ་ཟིག་ཧ་གོ་གི་འདུག་གི། འོ་ད་དེ་མོ་ཅིག་རེད། ད་དེ་ནས་ད་དགེ་འདུན་ཆོས་འཕེལ་གི་ད་ཕལ་ཆེར་དེ་ནས་ལོ་གཅིག་དང་ད་ཕྱེད་ཡར་མར། རྒྱ་གར་ནས་མར་ར་ཕེབས་ནས་དེ་ནས་ད་ལྷ་ས་ནས་བཞུགས་གི་ལོ་གཅིག་དང་ཕྱེད་ཀ་ཡར་མར་ཟིག་གི་བར་དུ། ད་ཁ་རྩང་གི་སློབ་མ་ཉག་རོང་ཟླ་བ་བཟང་པོ་དང་ཧོར་ཁང་བསོད་ནམས་དཔལ་འབར། བླ་ཆུང་ཨ་ཕོ་ཤེས་རབ་རྒྱ་མཚོ། འགྲེམས་ཐུང་རགས་ར་སྤྲུལ་སྐུ་ཐུབ་བསྟན་ཆོས་དར་སོགས། ད་སློབ་བུ་དོན་གཉེར་ཅན། སློབ་སྦྱོང་ལ་དགའ་སྤྲོ་ཡོད་ནི་གི་དེ་འདྲའི་སློབ་མ་ཉུང་ཤས་ཤིག་ལ། ད་ཁ་རྩང་གི་སློབ་ཁྲིད་ཆི་ཟིག་ཁྲིད་ནི་རེད་ཟེར་ཏེ་སྙན་ངག་མེ་ལོང་མ་དང་། དེ་ནས་ཁ་རྩང་གི་རྒྱ་གར་ནས་མར་བསྒྱུར་འོང་ནས་དེ་ནས་བྱ་ལེན་མ་མངོན་པར་ཤེས་པའི་ཟློས་གར། དཔག་བསམ་འཁྲི་ཤིང་། དབུ་མ་འཇུག་པ། ལ་སོགས་པའི་ད་དཔེ་ཆ་མང་པོ་ཟིག་དེ་ནས་ཁ་རྩང་གི་སློབ་ཁྲིད་གནང་བ་རེད། ད་དཔེར་ན་འགྲེམས་ཐུང་ལ་དེ་ནས་ཐོག་དང་པོ་ད་སློབ་ཁྲིད་གནང་དུས་ཁ་རྩང་གི་ད་རྟེན་འབྲེལ་ཡོད་སོང་ནས། དཔག་བསམ་འཁྲི་ཤིང་། སྟོན་པ་སངས་རྒྱས་ཀྱི་སྐྱེས་རབས་རྣམ་ཐར་དཔག་བསམ་འཁྲི་ཤིང་ནས་འགོ་བཟུང་། དེ་ནས་རིམ་གྱིས་རིམ་གྱིས་སྙན་ངག་མེ་ལོང་མ་ལ་སོགས་པ་གསུངས་པ་རེད། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་གང་འདྲ་གསུང་གི་རེད་ཟེར་ཏེ། ད་སྙན་ངག་མེ་ལོང་མ་ལྟ་བུ་འདི་འདྲའི་དཔེ་ཆ་འདི་ད་ཚུར་སྦྱངས་ན། གཙོ་བོ་སྙན་ངག་གི་མངོན་བརྗོད་མང་པོ་གི་སྦྱང་མི་ཉན། དེ་ནས་ད་ཅིག་ཚིག་རྙོག་མང་པོ་ཡོད་མི་ཉན། དོན་འདི་ལ་ཁ་གསལ་ནས་གོ་བདེ་བ་གི་རྩོམ་ཟིག་བྲི་རྒྱུ་ད་ཧ་ཅང་གལ་ཆེན་པོ་ཡིན་ནི་རེད་གསུངས་ནས། ད་ཁ་རྩང་གི་སྙན་ངག་ཁྲིད་དུས་ཀྱི་ཅིག་ཐབས་ལམ་འདྲ་བོ་ལ་གཙོ་བོ་ཁ་རྩང་གི་སྙན་ངག་དེ་ཧ་ཅང་ཁ་གསལ་མོ་བྲི་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་ནི་རེད་གསུངས་ནས། འོ་ད་དེ་འདྲ་གསུང་གི་ཡོད་པ་རེད། ད་དགེ་འདུན་ཆོས་འཕེལ་སྙན་ངག་གི་ཕྱོགས་ལ་བསམ་བློ་བཏང་ན་ཧ་ཅང་ད་སྙན་ངག་ལ་མཁས་པ་ཆེན་པོ་རེད། ད་ངས་གོང་དུ་བྱས་ན་མང་པོ་ཞིག་ཚར། དགེ་འདུན་ཆོས་འཕེལ་དགུང་ལོ་7-8ཀྱི་ད་ཚོད་ན་ད་རང་དགོན་གཡའ་མ་བཀྲ་ཤིས་འཁྱིལ་གྱི་དགོན་ནང་ན་བཞུགས་དུས། ད་ཤོག་བུ་འདྲ་འབྲི་ས་འདྲ་མ་ལག་ག་དགོན་པའི་ཐང་ཀ་གི་རྒྱབ་ལོགས་ན། དགོན་པའི་འདུ་ཁང་གི་ངོ་ན་ཐང་ཀ་ཡོད་ནོ། དེའི་ཐང་ཀ་མར་ར་བླངས་དེའི་རྒྱབ་ལོགས་ད་རྩོམ་བྲིས་བཞག་པ་དེ་དང་། དེ་ནས་དགུང་ལོ་12-13གི་སྟེང་ད་སྙན་རྩོམ་འགྲན་བསྡུར་གྱི་ཆེད་དུ་ཅིག་ཀུན་བཟང་འཁོར་ལོ་བྲིས་བཞག་པ་ལྟ་བུ་དེ་འདྲའི་ཆེས་སྐད་གྲགས་ཅན་གྱི་དེ་འདྲ་གི་རྩོམ་བྲིས་པ་དེ་མོ་རེད། ད་རུང་དགེ་འདུན་ཆོས་འཕེལ་ཚང་གི་ད་སྐོར་ཚིག་ཟིག་འགྲེམས་ཐུང་རགས་ར་སྤྲུལ་སྐུ་སྐུ་མདུན་ན་འགྱོ་དུས་ཟིག་ད་ཆི་གསུང་གི་ཟེར་ན། འགྲེམས་ཐུང་ལ། ད་ང་རང་ཁ་རྩང་ཆང་གིས་ཧ་ཅང་བཟི་བསྡད་ཡོད་དུས་ཟིག་ངས་ད་རྩོམ་ཟིག་བྲིས་ཡོད་ཟེར། ད་ནི་ང་ཆང་གིས་བཟི་བཏང་དུས་ངས་ཡང་བསྐྱར་ཞིག་བཏོན་ནི་ཡིན་ད། ད་རྩོམ་དཔེ་ཡག་པོ་ཟིག་ཐོན་འདུག་ཡོད་གི་གསུངས་ནས། ད་ཁ་རྩང་ང་བཏགས་སོང་བ་རེད། ད་དེའི་རྩོམ་འདི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྟོན་པ་ཐུགས་རྗེ་ཅན་ལ་མཆོད་པར་བརྗོད་བཞག་ནས་མཆོད་བརྗོད་ཀྱི་ཚིག་ཟིག་རེད། ཀླུ་སྒྲུབ་དགོངས་རྒྱན་གྱི་མཆོད་བརྗོད་ཀྱི་ནང་བཞག་ཡོད་རྒྱུ་ད་རེད། དེ་བཞིན་དུ་ཁ་རྩང་གི་ཐ་སྙད་ཚད་གྲུབ་ཀྱི་སྐོར་གྱི་ད་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར་གྱི་ཚིགས་བཅད་ཏག་ཏག་གོ་ཀ་དེའི་མཆོད་བརྗོད་དེ་ཡང་དེའི་རྩོམ་དུ་བཞག་ཡོད་གི། དེ་ཆེད་དུ་ཕལ་ཆེར་དེའི་དེ་ནས་མཆོད་བརྗོད་ཀྱི་ཚབ་ཏུ་བྲིས་པ་ཟིག་མ་རེད། ད་དེའི་རྩོམ་འདི་ངས་འདི་ན་ཕར་བསྐུར་བ་གྱི་དེ་ཡི་གེ་དེ་རེད། ད་དགེ་འདུན་ཆོས་འཕེལ་ཁ་རྩང་ཆང་གིས་ཧ་ཅང་བཟི་བསྡད་པའི་སྐབས་སུ་ད་ཁོའི་གྲོགས་པོ་ཞིག་གིས་ཁྱེད་རང་གི་ད་རྩོམ་ཟིག་འབྲི་རོགས་ཟེར་གི། དེ་ནས་ཁོས་ཐད་ཀར་ཚིག་བཞི་ཟིག་བྲིས་བཞག་པ་ཡིན་ཟེར། ད་ཆང་གིས་བཟི་བསྡད་ཡོད་པའི་སྐབས་སུ། ད་ཁོ་ཆང་གིས་ཡར་བཟི་དྭངས་སོང་བའི་སྐབས་སུ་ཅིག་འདོན་དུས་ཧ་ཅང་ཡག་པོ་རེད་འདུག་ཡོད་གི་གསུངས་རེད། ད་དེའི་རྩོམ་འདི། བདུད་ཀྱི་མཚོན་ཆ་རྩུབ་མོ་དག་ལ། འཇམ་མཉེན་མེ་ཏོག་ལན་འདེབས་བཞིན། ཐོས་བཞིན་ཁྲོས་པའི་སྒྱོགས་རྡོ་འཕངས་ཚེ། མི་སྨྲའི་བརྟུལ་ཞུགས་དང་འདེབས་ལ། རང་གི་དགྲ་ལ་སྡང་མིག་ཙམ་ཡང་ལྟ་བར་མི་ནུས་ཤཱཀྱའི་སྲས། འཇིགས་རུང་འཁོར་བའི་སྒྲ་གཅན་གཅོད་པའི། གྲོགས་སུ་ཤེས་ལྡན་སུ་ཡིས་བཀར། ད་ལྟ་རེད། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ། ད་ཅི་ཞིག་དགོས་འདྲི་ཟེར་ན་ད་མཆོད་པར་བརྗོད་པ་ཟིག་རེད། ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་གྱི་ད་ཆི་མོ་ཟིག་ཟེར་ན། བདུད་ཀྱི་མཚོན་ཆ་རྩུབ་མོ་དག་ལ། འཇམ་མཉེན་མེ་ཏོག་ལན་འདེབས་པ། ད་བདུད་ཀྱི་ཆོ་འཕྲུལ་བསྟན་ནས་སངས་རྒྱས་ཤཱཀྱ་ཐུབ་པའི་སྟེང་དུ་ད་ནི་ཅི་ཟེར་ན་མཚོན་ཆ་གི་ཆར་འབབ་སྐབས་བཞག་སྟེ། སངས་རྒྱས་ཤཱཀྱ་ཐུབ་པས་འཇམ་མཉེན་ཕྱག་གི་ད་ནི་མཚོན་ཆ་དེ་དག་མེ་ཏོག་པདྨོའི་སྟེང་གི་འདབ་མ་ཉིད་དུ་བསྒྱུར་ནས་རྫུ་འཕྲུལ་གྱི་དེ་མོ་ཞིག་བཞག་ནི་རེད། ད་ནི་ལྷས་བྱིན་ཁྲོས་པས་ད་ནི་སངས་རྒྱས་ཤཱཀྱ་ཐུབ་པ་ལ་སྒྱོགས་རྡོ་གི་འཕངས་དེ་མོ་ཞིག་ན་ཡང་། སངས་རྒྱས་ཤཱཀྱ་ཐུབ་པས་དེའི་ལན་ཟིག་འདེབས་ཀྱི་ཕར་ཞོག་ཅི་ཡང་མི་སྨྲ་ཡི། དེ་མི་སྨྲའི་བརྟུལ་ཞུགས་དང་དུ་བླངས་ནི་རེད། ད་སངས་རྒྱས་ཐུགས་རྗེ་ཅན་ཟེར་ཡ་དེ་ཅི་འདྲ་ཟིག་རེད་ཟེར་ན། རང་གི་དགྲ་ལ་སྡང་མིག་ཙམ་ཡང་ལྟ་མི་ཐུབ་པའི་བྱམས་དང་སྙིང་རྗེའི་གཞན་དབང་དུ་གྱུར་ཡོད་ནི་ཟིག་རེད། དེ་ན་ད་འཇིགས་རུང་འཁོར་བའི་དགྲ་ཆེན་པོ། འཇིག་རྟེན་འཁོར་བ་གི་ནང་གི་སྡུག་བསྔལ་གི་དགྲ་ཆེན་པོ་འདི་ལས་ཅིག་ཨེ་སྐྱོབ་བ་བསམ་ནས་ཤེས་ལྡན་གྱི་སྐྱེས་བུ་ཟིག་ཡིན་ན་ད། ད་སངས་རྒྱས་ཤཱཀྱ་ཐུབ་པ་དང་མགོན་ཉིད་དུ་བཀུར་ནི་རེད་ཟེར་ནས། འོ་དེ་འདྲ་གསུངས་ཡོད་པ་ཟིག་རེད། ད་དེ་དགེ་འདུན་ཆོས་འཕེལ་ཧ་ཅང་ ཆང་གིས་བཟི་སྟེ་ཡོད་པའི་སྐབས་སུ་བྲིས་པ་རེད། ད་ནི་དགེ་འདུན་ཆོས་འཕེལ་དེ་འདྲའི་དགུང་ལོ་ཆུང་ཆུང་སྐབས་སུ་བྲིས་པའི་སྙན་ངག་དགེ་འདུན་ཆོས་འཕེལ་ཆང་གིས་བཟི་བའི་སྐབས་སུ་ཡང་བྲིས་པའི་སྙན་ངག་འདི་ཚོ་འདི་འདྲའི་ད་རིན་ཐང་ལྡན་པ། འདི་འདྲའི་ཅིག་སྙན་ངག་གི་ཉམས་དང་སྒྱུ་རྩལ་ཕུན་སུམ་ཚོགས་པ་ཟིག་ཡིན་ན། ད་རང་བཞིན་དགེ་འདུན་ཆོས་འཕེལ་གྱི་སྙན་རྩོམ་ཐམས་ཅད་པོ་ལ་རིན་ཐང་ཡོད་པ་བཤད་མ་དགོས་པ་རེད། ད་དེའི་ཚུལ་དུ་སོར་དགེ་འདུན་ཆོས་འཕེལ་གྱི་ད་སྙན་རྩོམ་ཕྱོགས་བསྒྲིགས་དེ་ཚོའི་ནང་ལ་རྣམ་པ་ཐམས་ཅད་ཀྱིས་གཟིགས་དང་། དེ་ཧ་ཅང་ཡག་པོ་དང་ད་གོ་རྒྱུ་ཡོད་པ་དེ་མོ་ཟིག་རེད། ཨོ་ད་དེ་མོ་བྱས་ནས་དགེ་འདུན་ཆོས་འཕེལ་གྱིས་དེ་ནས་ད་སྙན་ངག་གི་སྐོར་ལ་དེ་ནས་ད་དཔེ་སྐྲུན་མཛད་ནས་དེ་མོ་བཤད་ཀྱི་ཡོད་པ་ཟིག་རེད། ད་སྤྱིར་ན་དགེ་འདུན་ཆོས་འཕེལ་གྱི་རྒྱུན་གྱི་ད་ཅིག་སྙན་ངག་གི་སྐོར་ནས་ཡིན་ན་ད་རྗེ་ཐམས་ཅད་མཁྱེན་པའི་སྙན་ངག་འཇམ་དབྱངས་བསྟོད་པ་དང་ནི། དེ་ནས་ད་ཆི་ཟིག་རེད་ཡིན་ན། མཁས་གྲུབ་རྗེ་གི་དེ་ནས་ད་སྙན་ངག་དེ་བ་འདི་ཟིག་རིག་འཛིན་འཇིགས་མེད་གླིང་པ། རྫ་དཔལ་སྤྲུལ་ཚང་། ཀུན་མཁྱེན་མི་ཕམ་རྒྱ་མཚོ། དེ་བཞིན་དུ་ཅིག་ཆགས་མེད་རིན་པོ་ཆེ་གི་སྙན་ངག་དང་སྙན་རྩོམ་དང་ལྷག་པར་དུ་ཆགས་མེད་བདེ་སྨོན། འདི་སོགས་ཡིན་ན་ད་ཧ་ཅང་གི་སྙན་ངག་ཡག་པོ་རེད་གསུངས་ནས། ད་ཁ་སང་གི་དམིགས་བསལ་གི་འདི་སོགས་ལ་ཡང་མཐོང་ཆེན་དང་བསྟོད་པ་མཛད་དགོས་ནི་དེ་མོ་ཡིན་ཟིག་དེ་བཞིན་དུ་ད་རྒྱལ་བ་དགེ་འདུན་གྲུབ་ཀྱི་རྗེ་དགེ་འདུན་གྲུབ་ཀྱི་སྒྲོལ་བསྟོད་སྒྲོལ་མའི་བསྟོད་པ། ལག་བྲིས་མ་ཟེར་ཡ། ད་ལྷག་པར་དུ་རྗེ་ཐམས་ཅད་མཁྱེན་པའི་འཇམ་དབྱངས་བསྟོད་སྤྲིན་དང་དེ་ནས་ད་ལམ་རིམ་ཆེན་མོ་ལ་སོགས་པའི་ནང་གི་གཟུངས་ལྡན་གྱི་ད་སྙན་ངག་དེ་ཚོ་ལ་ཁ་སང་གི་དམིགས་བསལ་གྱི་མཐོང་ཆེན་ནི་དངོས་གནས་ད་འདི་འདྲ་ཟིག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་དངོས་ཀྱིས་གཟིགས་ནས་གཟིགས་ཡོད་ས་གི་ད་རྗེ་ཙོང་ཁ་བ་རྗེ་བློ་བཟང་གྲགས་པ་ལྟ་བུ་མ་གཏོགས་གཞན་སུས་ཀྱང་ཡོང་གི་མ་རེད་གསུངས་ནས་ད་དེ་འདྲ་གི་སྙན་ངག་གི་ཕྱོགས་ནས་བསྟོད་པ་དེ་མོ་ཡང་གནང་ཡོད་པ་དེ་མོ་རེད། འོ་དེ་མོ་ཟིག་བྱས་ནས་ད་ཁ་སང་གི་སྙན་ངག་ལ་སོགས་པ་སྙན་ངག་དབུ་མ་ད་རུང་ཅིག་ཚན་རིག་འདི་ཚོ་གི་ཕྱོགས་ནས་སློབ་ཁྲིད་ཡིན་ད་ད་ལྷ་ས་ནས་ལོ་གཅིག་དང་ལོ་ཕྱེད་ཡར་མར་ཟིག་གི་བར་དུ་བཞུགས་པ་རེད། ད་སྐབས་དེ་དུས་ན་ཁ་སང་གི་སློབ་མ་ད་གང་རེད་ཟེར་ན་ད་གི་ད་ཉག་རོང་ཟླ་བ་བཟང་པོ་གིས་ད་དགེ་འདུན་ཆོས་འཕེལ་ལ་ཉིན་གཅིག་ཟིག་ག་ད་ཁྱེད་རང་དངོས་གནས་ཁོང་ཚོ་ལ་སྐུ་དྲིན་ཆེན་པོ་ཡིན་ནི་རེད། ད་དབུ་མ་ལ་སོགས་པ་འདི་འདྲའི་ཆོས་ཟབ་མོ་ལྷག་ཏུ་ཀླུ་སྒྲུབ་དགོངས་རྒྱན་ལྟ་བུ་འདི་འདྲའི་ལྟ་བ་ཟབ་མོ་འདི་མོ་དེ་ནས་ད་འཆད་དྲངས་གནང་བ་རེད། ཐ་ན་ལྷ་སའི་གྲོང་བར་ནས་ཆང་འཐུང་ནས་སྨྱོན་པ་གི་ཚུལ་འདྲ་བོ་ཡང་མཛད་ནས་འོ་ད་དེ་མོ་གི་བསྟན་པ་ཡང་ཡོད་གི། ད་ན་ཁོ་བཙུན་པ་བཟང་ཤོས་ཁྱིམ་པ་སྡུག་ཤོས་སོགས་སྐྱེ་བ་གཅིག་ལ་ལུས་རྟེན་མང་དུ་བརྗེས་བཞག་ཟིག་ད་སྐྱེ་བ་གཅིག་གི་ནང་ཁོ་དགེ་འདུན་ཆོས་འཕེལ་ཁོང་གི་ད་མི་སྐུ་ཚེ་གི་ལོ་རྒྱུས་གི་ནང་ན་ཧ་ཅང་འདྲ་དང་མི་འདྲ་ཟིག་ཡོང་ཟིག་དགེ་འདུན་ཆོས་འཕེལ་མཁས་གི་བརྫིས་ནས་རྒྱ་གར་ནས་པཎྜི་ཏ་ཟེར་གྱི་གི་མཚན་ཡང་དགེ་འདུན་ཆོས་འཕེལ་ར་བཏགས་ཟིག་ཡང་དགེ་འདུན་ཆོས་འཕེལ་མི་མཁས་ནས་ལྟ་ལོག་པ་རེད་ཟེར་ནས་ཡང་གྲྭ་ས་སེ་འབྲས་ལ་སོགས་པའི་དགེ་བཤེས་ཚོ་དགེ་འདུན་ཆོས་འཕེལ་ལྟ་བ་ལོག་འདུག་ག་གི་ཟེར་ནས་དེ་འདྲ་ཡང་བསྒྲགས་པ་རེད། ད་དེ་ནས་དགེ་འདུན་ཆོས་འཕེལ་བཟང་གི་ཟེར་ནས་བཀའ་ཤག་ཞིག་གིས་དགེ་རྒན་ཡང་བསྟེན་ནས་འོ་དེ་མོ་ཡང་བྱས་པ་རེད། དགེ་འདུན་ཆོས་འཕེལ་ངན་གི་ཟེར་ནས་བཀའ་ཤག་ཅིག་བཙོན་ཁང་ནང་བསྡད་ནས་ལྕག་ཚན་གི་ཡང་བཤད་པ་རེད། ད་ན་ད་སྐྱེ་བ་གཅིག་ལ་ལུས་རྟེན་མང་པོ་ཟིག་གི་ད་འཚོ་བ་འདྲ་བོ་ཉམས་སུ་མྱོང་བཞག་ནི་དེ་མོ་ཟིག་ཡིན་ཟེར་ནས་ཁ་སང་གི་ད་སྐུ་ཚེ་ལ་མཇུག་སྡོམ་བརྒྱབ་ནས་ད་དེ་ཁ་སང་གི་སློབ་མ་ཉག་རོང་ཟླ་བ་བཟང་པོ་སོགས་ལ་ད་དེ་གི་གནང་བ་རེད། ད་དེ་ནས་ཁྱེད་ཀྱིས་ང་ཚོ་སློབ་མ་རྣམས་ཀྱི་ཆེད་དུ་ད་རྣམ་ཐར་སྙན་རྩོམ་ཟེར་དགོས་ན་འདྲ་གི། ད་རྣམ་ཐར་དེ་འདྲ་བསྡུས་པ་ཟིག་གསོལ་འདེབས་བླ་རྣམ་ཟེར་དགོས་ན་དེ་མོ་གི་ཆེད་དུ་ད་རྣམ་ཐར་དེ་འདྲ་ཟིག་གསུང་དགོས་ཟེར། ཁྱེད་ཚང་གི་རང་རྣམ་འོ་དེ་མོ་ཟིག་ད་མཛད་རོགས་དགོས་ཟེར་ནས་ད་ཉག་རོང་ཟླ་བཟང་གིས་དགེ་འདུན་ཆོས་འཕེལ་ཡ་དེ་འདྲའི་ཞུ་བ་ཕུལ་བ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱིས་ད་ཆི་གསུངས་ནི་རེད་ཟེར་དུས་ད་ཁ་སང་གི་ཐུགས་སྣང་ཞིག་བརྒྱབ་ནས། གདོང་བཙུན་བཙུན་པའི་རིགས་དང་ཕལ་བའི་ཚུལ། འཁོར་གྱི་འཛོམས་པའི་དུས་དང་སྤྲང་པོའི་དུས། བཙུན་པ་བཟང་ཤོས་ཁྱིམ་པ་སྡུག་ཤོས་སོགས། སྐྱེ་བ་གཅིག་ལ་ལུས་རྟེན་མང་དུ་བརྗེས། ཟེར་གྱི་ད་དེའི་ཤོ་ལོ་ཀ་གཅིག་ཏུ། ད་དེ་ཁྱེད་ཚོ་གི་ཁོའི་ཅིག་རྣམ་ཐར་ཨེ་ཤེས་བསམ་ན། ད་ཁྱེད་རང་སློབ་མ་ཚོས་ང་དགེ་འདུན་ཆོས་འཕེལ་གྱི་ཅིག་རྣམ་ཐར་ཨེ་ཤེས་བསམ་ན། ད་དེའི་ཚིག་བཞི་ཤོ་ལོ་ཀ་གཅིག་པོ་དེ་བློ་ལོངས་དེ་བློ་ཐོག་ནས་ཐོན་གི་འདུག་ད་གི་ཆོག་རྒྱུ་རེད། ད་ཡི་གེ་སོགས་ལ་ཅང་མ་བྲིས་ན་དགའ་རྒྱུ་རེད། ཁོང་གི་རྣམ་ཐར་དེ་ཡིན་གསུངས་ནས། ད་ཁ་སང་གི་སྐུ་ཚེ་གང་གི་རྣམ་ཐར་མཛད་པ་ལ་ཕྱོགས་བསྡོམས་འདྲ་བོ་བྱས་ནས། གདོང་བཙུན་བཙུན་པའི་རིགས་དང་ཕལ་བའི་ཚུལ། ད་གདོང་བཙུན་ཟེར་ཡོང་དུས་ཁ་སང་གདུང་རྒྱུད་དེ་ནས་ད་དེ་འདྲ་ཡབ་དེ་ནས་ཨ་ལགས་རྒྱལ་པོ་ཚང་འདྲ་ཟིག་ན་དེ་འདྲའི་བླ་བྲང་འོ་དེ་མོ་ད་བླ་མ་ཧ་ལས་པ་གཏེར་སྟོན་དེ་མོ་ཅིག་རེད་མོ། ཡབ་ཨ་ལགས་རྒྱལ་པོ་ཚང་གི་ཕ་ཡབ་དེ་སྤྲུལ་དེ་ནས་ད་གཏེར་སྟོན་གསུམ་ཡོད་ཟིག་དེའི་ནང་ནས་གཅིག་ཨ་ལགས་རྒྱལ་པོ་ཚང་རེད་འདུག་གི་མོ། དེ་ན་ཨ་ལགས་རྒྱལ་པོ་དེ་ཧ་ཅང་གི་དེ་འདྲའི་གཏེར་སྟོན་ཆེན་པོ་དེ་འདྲ་ཞིག་རེད། དེའི་དེ་ནས་གདུང་རྒྱུད་དེ་ད་གི་ན་གདོང་བཙུན་རེད། བཙུན་པའི་རིགས་དང་རེད། ད་དགེ་འདུན་ཆོས་འཕེལ་དེ་ནས་མཚམས་ལ་རེ་ན། ཆི་ཟིག་རེད་ཟེར་ན། ཨོ་ད་གདོང་བཙུམ་བཙུམ་པ་ཟེར་གོ་ན་འདྲ་གི། དེ་འདྲའི་གདོང་རྒྱབ་བསྲིངས་པ་དེ་མོ་གི་རིགས་ཀྱི་དེ་ཡང་ཡིན་ནི་རེད། གདོང་བཙུམ་བཙུམ་པའི་རིགས་དང་འཕར་བའི་ཚུལ། མཚམས་ལ་རེ་ན་དགེ་འདུན་ཆོས་འཕེལ་ཧ་ཅང་འཕར་བ་ཐ་མལ་པའི་ལྟ་བུ་ཡང་ཡིན་ནི་རེད། དགེ་འདུན་ཆོས་འཕེལ་གི་ཕ་ཡུལ་འདི་ནས་ཁུར་མ་མོ་གསུམ་པོ་ད་གྲོང་མཐའ་ལ་ཡོང་ནས་འདུག་གི་ཐབས་ཚོ་ན་ཧ་ཅང་འཕར་བ་ཐ་མལ་པ་ལྟ་བུ་དེ་མོ་ཡང་ཡིན་པའི་སྐབས་ཡོད་པ་རེད། ད་དེ་བཞིན་དུ་བཙུན་པ་བཟང་ཤོས་ཁྱིམ་པ་སྡུག་ཤོས་སོགས། ད་རང་། འོ་ད་རང་དེའི་ཚད་མ་དེ་ལ་ན་འཁོར་གྱི་འཛོམས་པའི་དུས་དང་སྤྲང་པོའི་དུས། དགེ་འདུན་ཆོས་འཕེལ་བླ་བྲང་ཡིན་ནི། འོ་བླ་བྲང་གི་ཅིག་འདི་དགོན་པ་གི་དེ་ནས་ད་དགེ་འདུན་ཆོས་འཕེལ་ཕ་བུ་ཐམས་ཅད་པོ་ལ་ད་དགོན་པའི་དེ་ནས་ལོངས་སྤྱོད་རྒྱུ་རྫས་སོགས་གནང་ནས་ཧ་ཅང་བླ་བྲང་རེད་མོ། ཧ་ཅང་ཕྱུག་པོ་ཡིན་པའི་སྐབས་ཡང་ཡོད་གི། ད་རང་མི་ཚད་གི་དགེ་འདུན་ཆོས་འཕེལ་ཅིག་ལྷ་ས་ན་བཞུགས་གི་ད་ཚོད་ན་སྡེ་པ་གཞུང་གི་ཅིག་བཀའ་ཤག་བྱེད་གི་དེ་ནས་གདན་འདྲེན་ནས་ད་དགེ་འདུན་ཆོས་འཕེལ་ཡང་ཧ་ཅང་ཕྱུག་པོ་ཡིན་པའི་སྐབས་ཡང་ཡོད་གི། དེ་ནས་ད་པཎྜི་ཏ་རཱ་ཧུ་ལ་དང་མཉམ་དུ་དགེ་འདུན་ཆོས་འཕེལ་བསྐྱོད་དུས་ཡང་དགེ་འདུན་ཆོས་འཕེལ་ལ་འཚོ་བ་ཧ་ཅང་ཕུན་སུམ་ཚོགས་པ་རེད། དེ་ནས་འཁོར་གྱི་འཛོམས་པའི་དུས་ཡང་ཡོད་གི། དེ་ནས་ད་འཁོར་གྱི་འཛོམས་པའི་དུས་དང་སྤྲང་པོའི་དུས། སྤྲང་པོ་སྤྲང་ནག་ཡིན་པའི་སྐབས་ཡང་ཡོད་གི། དགེ་འདུན་ཆོས་འཕེལ་རྒྱ་གར་སོགས་ལ་འགྲོ་གི་ཐ་ཚོད་ཡིན་ན་འདྲ། རྒྱ་གར་ནས་མར་ར་བོད་དུ་སླེབས་གི་ཐ་ཚོད་ཡིན་ན་དགེ་འདུན་ཆོས་འཕེལ་ལ་ཟ་མ་དང་གོན་རྒྱུ་ཚོ་མ་ཡོད་ནས་སློབ་མ་འདི་གཅིག་གིས། སློབ་མ་ཚོ་གི་ད་ཅིག་གསོལ་ཇ་ཉུང་ཉུང་རེ་གྲ་སྒྲིག་ཡིན་ནས། དེ་ནས་ད་ཅིག་ཁང་པ་སྤར་ནས་ཁོ་ཚང་སྒོ་མང་ནས་མར་ར་ལྷ་ས་ལ་ཡོང་། ལྷ་ས་གི་དེ་ནས་ད་འདི་བླ་བྲང་ཕོ་བྲང་གི་ནང་། བླ་བྲང་གི་ནང་དུ་མར་ར་གནས་སྤོ་མཛད་ནས་བཞུགས། དེ་མོ་ཡིན་དུས་དེ་ད་ཚོ་ན་དགེ་འདུན་ཆོས་འཕེལ་ལ་གསོལ་ཇ་རྩ་བ་ནས་མ་ཡོད། ད་སློབ་མ་གཅིག་གིས་ད་རྩམ་པ་འདྲ་འདྲ་མར་འདྲ་ཕྱེ་ར་དེ་མོ་རེ་གྲ་སྒྲིག་ཡིན། ད་ཟ་རྒྱུ་ཉུང་ཙམ་རེ་གྲ་སྒྲིག་ཡིན། དགེ་འདུན་ཆོས་འཕེལ་དེ་ནས་བཞུགས་སོང་མོ། ད་ན་སྤྲང་པོ་ཡིན་པའི་དུས་ཡང་ཡོད་གི། འཁོར་གྱི་འཛོམས་པའི་དུས་དང་སྤྲང་པོའི་དུས། བཙུན་པ་བཟང་ཤོས་ཁྱིམ་པ་སྡུག་ཤོས་སོགས། ད་དགེ་འདུན་ཆོས་འཕེལ་དངོས་གནས་བཙུན་པ་ཡིན་དུས་བླ་བྲང་བཀྲ་ཤིས་འཁྱིལ་དང་། སྒོ་མང་འདི་ནས་ད་དཔལ་ལྡན་སྒོ་མང་དགོན། དཔལ་ལྡན་འབྲས་སྤུངས་དགོན་པ། དེ་བཞིན་དུ་གདུགས་ཚ་བཀྲ་ཤིས་འཁྱིལ་ལ་སོགས་པའི་ཆོས་སྡེ་ཆེན་མོ་དེ་དག་གི་ནང་སྐད་གྲགས་བཞག་ནས། ད་དངོས་གནས་བཙུན་པའི་བཙུན་རྟགས་ཟེར་ཡ་དེ་བཞག་དེ་འདྲ་གི། ད་ཆི་ཟིག་ཟེར་ན་སྐད་གྲགས་ཅན་དེ་འདྲ་བཙུན་པ་བཟང་ཤོས་རེད། ཁྱིམ་པ་སྡུག་ཤོས་སོགས། དེ་འདྲ་ཁོ་ཁྱིམ་པ་སྔགས་ལམ་མ་ཞུགས་ནས་ད་དགེ་འདུན་ཆོས་འཕེལ་ཨ་ཅོ་ཡིས་སོང་ན་འདྲ། དགེ་འདུན་ཆོས་འཕེལ་ཟ་རྒྱུ་འཐུང་རྒྱུ་མ་བོ་དུ་སོང་ན་འདྲ། ཨོ་དེ་མོ་འདྲ་བོ་ཡིས་ད། ད་ལྟ་ནི་ད་རང་དགེ་འདུན་ཆོས་འཕེལ་དང་མཉམ་དུ་དགེ་འདུན་ཆོས་འཕེལ་གྱི་རང་གི་སློབ་མ་ཅིག་ག་ལ་ཅིག་ཡང་ཉམས་མཚར་གྱི་གསུང་རྩོམ་གནང་བཞག་ན་དེ་མོ་ཆི་ཟིག་ཡོད་གི་ཟེར་ན། ད་དགེ་འདུན་ཆོས་འཕེལ་གྱི་ཉིན་ཚིག་ཟིག་རག་ར་སྤྲུལ་སྐུ་ལ་ད་དེ་འདྲ་ཁིར་རྣམ་པ་གཉིས་མཉམ་དུ་འཛོམས་ནས་ད་ཁ་བརྡ་ཡེད་གོ་ཟིག་དགེ་འདུན་ཆོས་འཕེལ་གྱིས་འདི་འདྲ་གསུངས་ཟིག་ད་དངོས་གནས་ཡ་མཚན་རེད། ང་ཚོ་བོད་ཟེར་ཡ་དེ་འཕགས་པ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་བ་དེ་དངོས་གནས་བདེན་པ་ཡིན་ས་གི། རྒྱུ་མཚན་ཆི་ག་རེད་ཟེར་ན། ད་དཔེར་ན་སང་ཉིན་འདྲ་འདྲ། ད་བླ་མ་དེ་མོ་བོད་ཀྱི་བླ་མ་གལ་ཆེན་ཟིག་ག་མཇལ་འཕྲད་གནང་གི་ཡིན་ན། དོ་ནུབ་འདྲ་འདྲ། ད་རྨི་ལམ་ནས་འཕགས་པ་སྤྱན་རས་གཟིགས་ཟིག་ད་རྨི་ལམ་དུ་མི་མཇལ་རྒྱུ་མི་སྲིད་གི། ད་རྨི་ལམ་ནང་ནས་གཅིག་མི་མཇལ་རྒྱུ་མི་སྲིད་གི། ད་དངོས་གནས་བོད་འདི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ནི་ཡིན་ས་རེད་གསུངས་ནས། ད་ཁ་སང་གི་དེ་འདྲ་གསུངས་པ་རེད། ད་སྐབས་དེ་དུས་རག་ར་སྤྲུལ་སྐུས་དགེ་འདུན་ཆོས་འཕེལ་ལ་ད་དེ་ཡིན་རྒྱུ་མ་རེད། ཁྱེད་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་ད་ཅིག་ན་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ཡིན་ནི་དེ་མོ་གི་རྟགས་ཡིན་རྒྱུ་རེད་ཞེས་ཏེ། འོ་ད་ང་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ད་ཅང་ཡིན་རྒྱུ་མ་རེད། ད་དངོས་གནས་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་བྱིན་རླབས་རེད། ག་ལ་གང་འཚམ་རེ་ངས་རྒྱུད་ད་ཞིག་འོ་ནས་ན་ཐང་གསུངས་ནས། འོ་དེ་མོ་གི་ཞལ་ཏ་ཡང་གནང་ཚུལ་གི་ལོ་རྒྱུས་དེ་མོ་ཡང་ཡོད་ནི་རེད། ད་སྐབས་འགའ་རེ་ན་ཁ་སང་གི་ཡང་ཆི་གསུངས་རེད། ད་དངོས་གནས་ཡ་མཚན་རེད། ད་རྒྱ་གར་གི་པཎྜི་ཏ་དེ་དག་གི་དེ་འདྲའི་བཀའ་དང་བསྟན་བཅོས་དེ་འདྲ་དཔེ་ཆ་ཡ་མཚན་ཏག་ཏག་ཅིག་བརྩམས་བཞག་ཟིག་ད། འོན་ཀྱང་བོད་ཀྱི་རྒྱལ་བློན་དང་ལོ་ཙཱ་བ་བཀའ་དྲིན་ཅན་དེ་ཚོ་མེད་ན། ང་ཚོས་ད་གདན་གྲུ་བཞི་ཟིག་གི་སྟེང་ནས། ད་དེ་འདྲའི་བཀའ་དང་བསྟན་བཅོས་ཀྱི་རིག་གཞུང་དེ་འདྲའི་པོ་ཏི་དེ་འདྲ་སྟོང་ཕྲག་མང་པོ་ལ་གཞིར་བྱས་ནས་ལྟ་གི་འདུག་རྒྱུ་གི་སྐལ་བ་ཟིག་གང་ནས་ལྡན་དགོས་ནི་རེད། ད་འདི་ཚོ་དེ་རིང་སང་ཉིན་ང་ཚོ་གདན་གྲུ་བཞི་མ་ཟིག་གི་ནང་ནས་བསྡད་དེ་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་དང་གྲུབ་ཆེན་དེ་དག་གི་དཔེ་ཆ་དེ་ཚོ་ཁ་ཕྱེ་ཡི་བསྡད་དེ་ནང་ཆོག་འདུག་རྒྱུ་འདི་སུའི་བཀའ་དྲིན་རེད་ཟེར་ན། སྔོན་གྱི་ལོ་ཙཱ་བ་བཀའ་དྲིན་ཅན་འདི་ཚོ་གི་བཀའ་དྲིན་ཡིན་ནི་རེད་གསུངས་ནས་ཁ་སང་གི་ཕྱག་ཐལ་མོ་སྦྱར་ནས་བཞུགས་འདུག་པ་ལྟ་བུ་དེ་མོ་གི་ཚུལ་ཡང་གནང་རྒྱུ་ཡིན་ཟིག་ད་དེ་ནས་མཚམས་ལ་རེ་ན་ཡང་ཁ་སང་གི་ད་སྐད་ཆ་ག་འདྲ་སློང་གི་རེད་ཟེར་ཏེ། ད་རྗེ་ཐམས་ཅད་མཁྱེན་པ་ཟེར་ཡ་དེ་དངོས་གནས་དེ་ད་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ནི་རེད། ད་བོད་ཀྱི་དཔེ་ཆ་ཡོངས་སུ་རྫོགས་པ་དེ་པར་ཁང་གི་ལམ་ནས་དེ་ཨ་ཅེ་ཤིང་པར་བརྐོ་ཆོག་རྒྱུ་དེ་འདྲ་བྱས་ནས། ད་ལྟ་ཨ་ཅེ་འདི་འདྲའི་དཔེ་ཆ་མང་པོ་ཟིག་བཞུགས་འདུག་ཡོད་ཀྱི་འདི་རྗེ་ཐམས་ཅད་མཁྱེན་པའི་བཀའ་དྲིན་ཡིན་དུས་མ་གཏོགས། གལ་ཏེ་རྗེ་རིན་པོ་ཆེ་སང་མི་བཞུགས་ཀྱི་ཅན་ཟིག་ཡིན་ན། ད་ང་ཚོ་ལ་འདི་འདྲའི་དཔེ་ཆ་མང་པོ་ཟིག་ལྟ་རྒྱུ་གི་སྐལ་བ་ཡོད་མ། འདི་ཚང་མ་འཐོར་ཞིག་ག་སོང་ས་དེ་རེད། རྗེ་རིན་པོ་ཆེ་གི་འདི་ཚོ་ཚང་མ་ཤིང་གི་ངོ་ལ་པར་ཆོག་རྒྱུ་དེ་འདྲ་ལས་ནས་ཤིང་པར་ལས་བཞག་ནས། དེའི་བཀའ་དྲིན་གྱི་བདག་རྐྱེན་ལ་བརྟེན་ནས་ད་ལྟ་དཔེ་ཆ་འདི་ཚོ་བཀའ་བསྟན་བཅོས་འདི་ཚོ་གྲ་མ་ཉམས་གྲ་མ་ཞིག་རྒྱ་གར་འཕགས་པའི་ཡུལ་ལ་མ་དར་གྱི་ཟིག་བོད་གངས་རི་སྐྱོང་བ་དར་བ་གྱི་དུ། རྗེ་ཙོང་ཁ་བ་རྒྱལ་རབས་བློ་བཟང་གྲགས་པའི་བཀའ་དྲིན་ཡིན་ནི་རེད་གསུངས་ནས། འོ་དེ་འདྲ་ཡང་གསུངས་པ་རེད། ད་སྐོར་གཅིག་ཟིག་ག་འབྲས་མཐོང་རག་ར་ལ་ཡང་ཁར་སང་གི་ད་འདི་འདྲའི་ཁ་བརྡ་ཟིག་ཟིག་ག་ད་འབྲས་མཐོང་གི་གསུངས་དུས་ད་དེ་འདྲའི་བླ་མ་ཉམས་ལེན་པ་དེ་འདྲའི་ཟིག་ཡོད་ནི་རེད། ད་དེ་སང་གི་འདི། རྗེ་བླ་མའི་དེ་ནས་ད་རྗེ་ཐམས་ཅད་མཁྱེན་པའི་བླ་རྣམ་དེ་འདྲ་ཅིག་དེ་ནས་ད། དགའ་ལྡན་པའི་བླ་རྣམ་ཟེར་ཏེ་ད་རྗེ་བླ་མ་གི་བླ་རྣམ་དེ་འདྲ་ཞིག་དེ་ནས་ད་ཉམས་ལེན་མཛད་ནི་རེད་ཟེར། བླ་མ་དགོན་པ་དེ་ད་དེའི་ལོ་རྒྱུས་དེ་འབྲས་མཐོང་གི་ཡ་ར་དགེ་འདུན་ཆོས་འཕེལ་ར་ཞུས་ནི་རེད་མོ། ད་དེའི་བླ་མ་དེའི་ཉམས་ལེན་པ་དེ། དགའ་ལྡན་བླ་མ་གི་བླ་རྣམ་ཟེར་ད་རྗེ་རིན་པོ་ཆེ་གི་བླ་རྣམ་འདི་མང་པོ་སོགས་མང་པོ་བསྒོམས་ཏེ་ད་ནུབ་ཚིགས། གུ་རུ་རིན་པོ་ཆེ་ཞག་ཟིག་བཏང་ནི་རེད། གུ་རུ་རིན་པོ་ཆེ་ཞག་ཟིག་བཏང་ནི་རེད། དེ་ནས་ཡང་དེ་སང་གི་ད། དགའ་ལྡན་བླ་མ་གི་བླ་རྣམ་དུ་ད་སྐྱུར་ད་ཕར་ཕྱིན། གུ་རུ་རིན་པོ་ཆེ་འདི་ཁོ་ཅིག་རིགས་ཀྱི་བདག་པོ་རིགས་བདག་གི་བླ་མ་ཡི་རེད་དོ་ཙག་གི་ས་མ་རྒྱལ་དབང་ཨོ་རྒྱན་ཆེན་མོ་གི་བླ་རྣམ་འདི་གུ་རུའི་བླ་རྣམ་འདི་ཡང་དེ་ནས་དོན་ནི་དེ་མོ་ཡི་དུས་དགའ་ལྡན་བླ་མ་གི་ཞལ་མཇལ། ད་དགའ་ལྡན་བླ་མ་ཟེར་ན་རྗེ་རིན་པོ་ཆེ་རེད། རྗེ་བླ་མའི་ཞལ་མཇལ་ཞོག་པ་རེད་ཟེར་གི། ད་འདི་སོ་ཆི་ཟིག་གི་རྒྱུ་རྐྱེན་དེ་འདྲ་ཡིན་ན་སོང་ནས། དགེ་འདུན་ཆོས་འཕེལ་ཡ་ར་བཀའ་འདྲི་ཞུས་དུས། དགེ་འདུན་ཆོས་འཕེལ་གི་དངོས་གནས་རེད། ད་ལྟ་རྒྱལ་དབང་ཨོ་རྒྱན་ཆེན་པོ་དང་། ཨོ། རྗེ་ཐམས་ཅད་མཁྱེན་པ་ཟེར་རྒྱུ་ད་ངོ་བོ་གཅིག་བླ་མ་གཅིག་གི་སྤྲུལ་སྐུ་ཡིན་པའི་རྒྱུ་མཚན་གི་རེད། བླ་མ་གཅིག་ངོ་བོ་དབྱེར་མེད་ཡིན་པའི་རྒྱུ་མཚན་གི་རེད། ཨོ་དགའ་ལྡན་བླ་མ་ཟེར་ན་རྒྱལ་དབང་ཨོ་རྒྱན་ཆེན་པོ་གུ་རུ་རིན་པོ་ཆེ་རེད། གུ་རུ་རིན་པོ་ཆེ་ཟེར་ན་དགའ་ལྡན་བླ་མ་ཡིན་ནི་རེད། ད་དགའ་ལྡན་བླ་མ་ཟེར་རྒྱུ་ད་རྗེ་རིན་པོ་ཆེ་ད་སྐུ་གཤེགས་ནས་དགའ་ལྡན་ལ་ཕེབས་སོང་བ་རེད་ཟེར་བ་ནི་རེད་མོ། ད་གི་ན་ད་རྗེ་རིན་པོ་ཆེ་ཡིན་ནི་རེད་གསུངས་ནས། འོ་དེ་འདྲ་གི་བཞག་སོང་བ་རེད། ད་རུང་རྒྱལ་བ་རྗེ་དགེ་འདུན་གྲུབ། རྒྱལ་བ་དགེ་འདུན་གྲུབ་རེད་ཡ། རེད། ད་དེ་ནས་ད་འོ་ལགས། འདི་ནི་རྒྱལ་བ་དགེ་འདུན་རྒྱ་མཚོ་ཚང་གི་ད་གསུངས་རེད་ཡ། རྒྱལ་བ་དགེ་འདུན་རྒྱ་མཚོ་ཚང་གི་རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་། ལྔ་བརྒྱའི་གཙུག་རྒྱན་དཔལ་ལྡན་མར་མེ་མཛད། རྡོ་རྗེ་འཆང་དབང་བློ་བཟང་གྲགས་པའི་དཔལ། སྣ་ཚོགས་སྤྲུལ་གར་མཛད་དེ་ལ་འདུད་ཟེར་གྱི། ད་རྒྱལ་བ་འདི་རྒྱལ་བ་དགེ་འདུན་རྒྱ་མཚོ་ཚང་གི་དེ་འདྲ་གསུངས་ཡོད་པ་དེ། ད་ཁར་སང་གི་དྲངས་ནས། ད་དངོས་གནས་དེ་ནས་ད་རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་གནས་དང་ལྔ་བརྒྱའི་གཙུག་རྒྱན་དཔལ་ལྡན་མར་མེ་མཛད། དེ་ནས་ད་རྒྱལ་བ་བློ་བཟང་གྲགས་པ་འདི་གསུམ་པོ་སྣ་ཚོགས་སྤྲུལ་པའི་གར་མཛད་དེ་ལ་འདུད་གསུངས་ནས་དེ་ཚང་མ་བླ་མ་གཅིག་གི་སྤྲུལ་སྐུ་ཡིན་ནོ་དེ་གསུངས་བཞག་ཡོད་ནི་རེད། ད་འདི་འགའ་རེ་གི་ཟེར་ན་འདི་ད་རང་སྙན་ངག་པ་ཟིག་གི་ཅིག་འབྲི་སྟངས། རྒྱལ་བ་དགེ་འདུན་རྒྱ་མཚོ་ཚང་སྙན་ངག་ལ་མཁས་ནི་རེད། ཅིག་སྙན་ངག་པ་ཟིག་གི་ཅིག་འབྲི་སྟངས་ཟིག་གི་ཁྱད་ཆོས་འདོན་སྟངས་ཟིག་རེད་ཟེར་རེད། དེ་འདྲའི་སྐད་ཆ་ལབ་སྤྲད་ཀྱི་རེད་དེ། ཁོང་གི་འོ་ད་དེ་རྩ་བ་ནས་མ་རེད། འདི་ད་ངེས་དོན་གི་བཀའ་ཡིན་ནི་རེད་ཟེར་ནས། ཁོང་གི་འདི་སྒྲ་ཇི་བཞིན་ནི་ཁས་ལེན་ཐུབ་པ་རེད་ཟེར་ནས། འོ་ཚིགས་བཅད་འདི་ད་ལྟ་ཆི་ཟིག་ཡིན་ན་ཅིག་བཀའ་ཇི་བཞིན་དུ་ཚིག་ཇི་བཞིན་དུ་ཁས་ལེན་གྱི་ནོ། སྒྲ་ཇི་བཞིན་དུ་ཁས་ལེན་གྱི་ནོ། དེ་ད་ཁོ་རང་གི་སྒྲུབ་ཐུབ་ཀྱི་གི་དེའི་རིགས་པ་ད་ཁོ་ཡོད་ནི་རེད་གསུངས་ནས། ད་ཁོང་གི་དེའི་ནང་དོན་ཆི་རེད་ཟེར་ན། ད་རྗེ་ཐམས་ཅད་མཁྱེན་པ་དང་ནི་རྗེ་བླ་མ་དང་། གུ་རུ་རིན་པོ་ཆེ། དཔལ་ལྡན་མར་མེ་མཛད། འདི་རྣམ་པ་གསུམ་པོ་ངོ་བོ་གཅིག་ལ་རྣམ་པ་ཐ་དད་ཙམ། བླ་མ་གཅིག་གི་སྤྲུལ་སྐུ་ཡིན་པ། ཡང་ན་ཆི་ཟིག་གོ་འགྲོ་སྐུ་སྐྱེ་སྔ་ཕྱི་ཡིན་པ། འདི་ད་ཁོང་གི་ད་རིགས་པ་གི་ལམ་ནས་སྒྲུབ་ཐུབ་གསུངས་ནས། འོ་ཁར་སང་གི་དེ་འདྲ་ཡང་གསུངས་ནི་རེད། སྐད་ཆ་ཞུ་ནས། འོ་དེ་འདི་མོ་ལ་སོགས་པ་གསུངས་ནས། གསར་རྙིང་གི་གྲུབ་མཐའ་ལ་ཡང་དངོས་གནས་དྲང་ནས་ཁར་སང་ད་ཐུགས་ཀྱི་ཕྱོགས་རིས་མེད་ནས། དེ་ནས་གྲུབ་མཐའི་ཅིག་འཛིན་མཚམས་སོགས་ལ་དགག་བཞག་རེ་མཛད་ན། ཁར་སང་གི་རིགས་པ་རྣམ་དག་གི་ལམ་ནས་བློ་གཟུ་བོར་གནས་ཏེ་དགག་བཞག་མཛད་རྒྱུ་མ་གཏོགས། འདི་ངའི་ཡིག་ཆ་ཡིན་དང་འདི་གཞན་ལུགས་རེད་ཟེར་ནས་ཅིག་གཞན་ལུགས་དང་རང་ལུགས་ཀྱི་ཁྱད་པར་བྱམས་ཟིག་མ་ཡིན་པར། དངོས་སྟོབས་ཀྱི་རིགས་པའི་ལམ་ནས་སྒྲུབ་རྒྱུ་ཁོ་ན་མ་གཏོགས། ཅིག་གྲུབ་མཐའི་ཕྱོགས་རིས་འདྲ་བོ་དེ་མོ་རྩ་བ་ནས་མཛད་གི་མེད་པ་དེ་མོ་རེད། འོ་དེ་འདྲ་གསུངས་ནས། ད་དེ་ནས་ཁར་སང་གི་འཁོར་སློབ་མ་ད་ཉུང་ཤས་ཙམ་ཟིག་ལ། ད་རང་དེའི་སྐབས་སུ་ན་ཅིག་བཀའ་ཤག་གི་དེ་འདྲའི་སློབ་མ་ཡང་མང་པོ་དེ་ནས་ད་དགེ་འདུན་ཆོས་འཕེལ་ཡོད་ས་སློབ་ཁྲིད་བྱས་ཡོད་ས་རེད། ད་དེ་ནས་དགེ་འདུན་ཆོས་འཕེལ་གྱི་སྐུ་ཟླ་ཚེ་བརྟན་གཡུ་སྒྲོན་ཚང་གི་ཕྱག་གསུང་བ་གི་མོ་དེ་འདྲ་ཞིག་ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ལྷ་ས་ལ་ཕེབས་དུས་སློབ་མ་མང་པོ་ཡོང་གི་རེད། ད་འགའ་རེ་དངོས་གནས་དགེ་འདུན་ཆོས་འཕེལ་གྱི་རིག་པ་ལ་ཡིད་སྨོན་སྐྱེས་ནས་དེའི་སློབ་སྦྱོང་བྱེད་འདོད་ཀྱི་སྒོ་ནས་ཡོང་བ་རེད། འགའ་རེ་དགེ་འདུན་ཆོས་འཕེལ་ལ་ཉམས་ཚོད་ལེན་པའི་ཆེད་དུ་ཡོང་བ་ཡིན་ནི་རེད། གང་ལྟར་ཀྱང་ད་དགེ་འདུན་ཆོས་འཕེལ་ལ་དེ་འདྲའི་སློབ་ཁྲིད་བྱེད་མཁན་མང་པོ་ཡོད་ནི་རེད། སྟབས་བདེ་བོ་ཀ་དེ་དངོས་གནས་རེད། ད་དེ་འདྲ་བྱས་ནས་དགེ་འདུན་ཆོས་འཕེལ་ལྷ་ས་ལ་ཕེབས་ནས། ད་ ད་ལོ་གཅིག་དང་ལོ་ཕྱེད་ཙམ་ཟིག་གི་བར་དུ་ད་རྒྱུན་མ་ཆད་པར་སློབ་ཁྲིད་བྱས་ནས་ད་དེ་འདྲ་ཡེ་བཞུགས་ཡོད་པ་རེད། ད་དེ་ནས་དགེ་འདུན་ཆོས་འཕེལ་ལགས་ད་ཅིག་ཉེས་མེད་བཙོན་ཁང་དུ་འཇུག་པའི་སྐོར་ད་དེ་བཤད་རན་སོང་རེད། ད་འུ་ཅག་གིས་དོ་དགོང་མཚམས་འདི་ནས་འཇོག་ད་ནི་ད་རྣམ་པ་ཚང་མ་ལ་ཞུ་རྒྱུ་ཟིག་ད་རྣམ་པ་ཚང་མ་ལ་ཞུ་རྒྱུ་ཟིག་ད་འདི་ཡན་ཆོད་ནས་ཡ་གཅིག་གི་ས་བཅད་འདྲ་ཟིག་ཡིན་ན་དབུས་དང་རྒྱ་གར་སོགས་སུ་ཕེབས་ཚུལ་ཟེར་གྱི་དེ་ད་རགས་ཙམ་ཟིག་ཞུས་བཞག་ནས་ཡིན་གྱི། ད་རུང་ཡང་ཅིག་ཞིབ་ཆ་ཡིས་བཤད་ན་ད་རུང་ལྷ་ས་ནས་ཅིག་དེ་ནས་སློབ་མ་དང་སློབ་མ་བསྐྱངས་ཚུལ་ཕྱག་ལས་མཛད་ཚུལ་དེ་འདྲ་མང་པོ་ཡོད་གི། དེ་ད་དེ་ཚོ་གནས་སྐབས་དྲག་གི་གང་ལྟར་དེ་ཙམ་ཟིག་གིས་འཐུས་ཀྱི། ད་དེ་གི་ས་བཅད་གསུམ་པ་རེད་དེ་བཞི་བ་རེད། དབུས་དང་རྒྱ་གར་སོགས་སུ་ཕེབས་ཚུལ་ཅན་པོ་ད་དེ་སོང་ནི་རེད། ད་དེ་ནས་དགེ་འདུན་ཆོས་འཕེལ་ལགས་ད་བཙོན་ལ་འཇུག་པའི་དེ་ནས་རྒྱུ་རྐྱེན་གྱི་སྐོར། ད་དེ་བཤད་རན་སོང་དུས་ད་དེ་ཉི་མ་ད་སང་ཉིན་གནངས་ཉིན་གཉིས་ཀ་ལ་ད་ང་ཚོ་ལ་སློབ་ཁྲིད་མེད། ཉིན་གཉིས་ལ་ང་ཚོ་གི་ངལ་གསོ་ད་གཏོང་རྒྱུ་ཡིན། ཅི་དེ་རིང་ནས་ཉི་མ་15་གི་བར་དུ་ད་བར་མ་ཆད་པར་སློབ་ཁྲིད་ཞུས་བཞག་ཟིག་དེ་ནས་ན་ད་ང་རང་ཡང་ཆུང་མཚམས་དེ་ནས་ད་སློབ་ཁྲིད་འདི་ཚོ་གི་ཅིག་དཀའ་ལས་འདྲ་བོ་ཡོང་གི་འདུག་དེ་ནས་ཁྱེད་རྣམ་པ་ཡིན་ན་ཡང་སྐུ་ངལ་ཟིག་གསོས་ན་སྟབས་བདེ་གི་རེད། དེ་ན་ཨ་ཅིག་གིས་ད་སང་ཉིན་གནངས་ཉིན་ཉི་མ་གཉིས་ལ་ཉིན་གཉིས་ཙམ་ལ་དེ་ནས་སློབ་ཁྲིད་བྱེད་རྒྱུ་མིན། དེ་རྣམ་པ་ཚང་མ་ལྷོད་ཆགས་ཀྱི་ངང་ནས་དེ་གཟིགས་རོགས་བཞུགས་རོགས་དང་། དེ་ནས་ཅིག་རང་རང་སོ་སོ་ལྟ་ཐུབ་ན་ད་སྔ་ཡན་ཆོད་ཀྱི་ད་དགེ་འདུན་ཆོས་འཕེལ་དང་འབྲེལ་ཡོད་ཀྱི་དཔེ་ཆ་ད་སོགས་ལ་དཔེ་གཟིགས་མཛད་ནས་ད་རུང་ཡང་བསྐྱར་དགེ་འདུན་ཆོས་འཕེལ་གྱི་སྐུ་ཚེའི་ལོ་རྒྱུས་ལ་ཡེ་ཞིབ་འཇུག་ན་ཧ་ཅང་ཞིབ་འཇུག་མང་པོ་ཡེད་རྒྱུ་ཡོད་ནི་རེད། འོ་ད་འདི་ཡན་ཆོད་ཀྱི་སྐོར་དེ་ལ་རྣམ་པ་ཚང་མ་གི་ཡང་ཞིབ་འཇུག་རེ་ཡེས་དེ་མོ་ཡེས། དེ་ཚང་མ་ལྷོད་པོ་ཡེས་བཞུགས་ཀྱི་མ་གཏོགས་ཡང་ཚོགས་པའི་ནང་དུ་ཡི་གེ་འདྲ་དེ་འདྲ་ཅང་ཡང་མི་གཏང་རོགས་ཞུ། ད་ཉིན་གཉིས་ཙམ་ལ་སང་ཉིན་གནངས་ཉིན་གཉིས་ཀ་ལ་སློབ་ཁྲིད་མེད། དེ་ནས་གཞེས་ཉིན་ཙམ་ནས་ཡང་རྣམ་པ་ཚང་མ་ལ་ཡང་མུ་མཐུད་དུ་དེ་ཞུས་ཁྱེར་འོང་ང་ཟེར་རྒྱུ་བོ། འོ་དེ་མོ་ཞིག་ཡིན། ད་དེ་རིང་ཡན་ཆོད་ནས་ཉིན་15འི་རིང་ལ་ང་ཚོ་གི་ད་ཕལ་ཆེར་དེ་ནས་ཉི་མ་གཅིག་ལ་ཡང་མ་ཆག་ག་ད་ང་རང་གི་ཅིག་ཆི་ཟེར་དགོས་འདུག་ད་ཁོམ་མི་ཁོམ་གི་དུས་ཚོད་དེ་མོ་ཡོད་ན་ཡང་རྒྱུན་མཐུད་དུ་བྱ་ཡོང་བ་ཡིན། ད་ནི་ཉིན་ནང་གཉིས་ཙམ་ལ་མ་སྲོག་གཏོང་རྒྱུ་ཡིན། དེ་ལུགས་ཐུགས་ལ་འཛིན་པར་ཞུ། བཀའ་དྲིན་ཆེ།